སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཤཱཀ་ནག་པད་མོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་ཟེར་ཏེ། ད་འདི་ཤོ་ལོ་ཀ་གཅིག་པོ་འདི་གི་ད་ལྟ་གི་གང་གསུངས་པ་པོ་དང་ནི་ཡར་ཞུ་བ་པོ་དང་ལ་སོགས་པའི་ཨ་ནི་གདན་ས་ཆེན་པོ་འདི་དང་འབྲེལ་བ་ཡོད་བསྡད་པའི་ཆ་ནས། དེ་དང་ཨ་ནི་གུས་པ་བདག་གིས་ཡང་ཅིག་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཆགས་ཏེ་སོང་ཙང་། ཨ་ནི་དེ་དང་མཆོད་བརྗོད་དང་སྔོན་དུ་བཏང་བའི་སྒོ་ནས་ད་དེ་རིང་ཨ་ནི་འདུ་བྱེད་ནི་ཁྱད་པར་ཅན་འདི་ལྟ་བུ་ཞིག་ལ། ཨ་ནི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་ང་ཚོ་བོད་དང་འབྲེལ་བ་ཡོད་བསྡད་མཁན་གྱི་ཨ་ནི་ཡུལ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་ཏུ་ཚང་མ་དཔེ་ཨ་ནི་སྐལ་བ་བཟང་པོ་ཡིན། ཨ་ནི་འདི་ཅིག་ཏུ་ཚང་མ་ད་ལྟ་གི་ད་རེས་ཀྱི་ད་ལྟ་གི་འདི་བགྲོ་གླེང་གི་འདི་བརྗོད་གཞི་དེ་ཡང་དཔེ་མ་ཚད། ཨ་ནི་མདོ་སྔགས་གང་གི་དབང་དུ་བྱས་ན་དཔེ་ཨ་ནི་ཅིག་སྲོག་ལྟ་བུ། ཨ་ནི་ཅིག་སྲོག་ཀ་བ་ལྟ་བུ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་འདི་ཅིག་དང་པོ་ད་ལྟ་གི་འདི་གོ་སྒྲིག་ཚོགས་ཆུང་པ་ཙ་དྲ་ཚོགས་པ་དང་གཞིས་བྱེས་དེ་ཉིད་དར་རྒྱས་ལགས་རྣམ་གཉིས་ཀྱིས་ཐོག་མའི་ཀུན་སློང་ནང་བཞིན་ཅིག་ང་འདྲ་བོ་ཅིག་གིས་ཕལ་ཆེར་ཡོང་མདོག་ཁ་པོ་མ་རེད། གང་ལྟར་ཡིན་པ་ཡིན་ན་ཡང་ཁོང་ཚོ་གིས་ཅིག་ག་རེ་ཟེར་ན་བཀའ་མོལ་ཚགས་བཀའ་མོལ་བརྒྱུད་དོན་ནས་ཨ་ནི་འདུག་སེ་བྱས་ནས་ཅིག་སྐུ་ལས་མང་པོ་ཅིག་བསྐྱོན་ནས་ང་ཚོ་ལ་འདུག་སེ་ཅིག་གོ་སྐབས་ཅིག་དང་ཨ་ནི་འདི་འདྲ་ཅིག་གནང་རེད། དེ་ལ་ཨ་ནི་གུས་པ་བདག་གིས་ནི་ཀུན་སློང་བཟང་པོ་ཅིག་གི་སྒང་ནས་ཨ་ནི་འདི་འཆར་གཞི་དེ་ཨ་ནི་ཅིག་ལྷག་བསམ་རྣམ་དག་སྒོ་ནས་ཅིག་བྱེད་ཡག་གི་འཆར་གཞི་འདྲ་བོ་ཅིག་ཡིན། ཨ་ནི་དེ་གཅིག་བྱས། དང་པོ་ཨ་ནི་དེའི་རྗེས་ལ་ད་ལྟ་གི་འདི་སྤྱིར་བཏང་གི་རྩོམ་ཤོག་འདྲ་བོ་དེ་ངས་ཁ་སང་ཁ་ཉིན་ཅིག་བྲི་གི་བྲི་གི་ད་ལྟ་གི་འདི་བྱས་དེ་ཡིན། ཨ་ནི་ཡང་འདི་ནས་ཅིག་རྣམ་པ་ཚོ་གི་འདི་ནས་མར་ཅིག་གསུང་བྱ་དུས་ཙམ་མ་ཡང་ད་དེ་ཡང་བསྐྱར་ཟློས་འདྲ་བོ་འདི་འདྲ་ཆགས་བསྡད་ན་ཡང་ཁྲེལ་འདྲ་བོ་ཆགས་འགྲོ་གི་འདུག་ད་དེ་འདྲ་བྱས་ན་ང་ཡི་འདི་ནང་ཡོད་འདོད་ཀྱང་ཡང་ལྐོག་ལྐོག་གི་ད་ལྟ་གི་འདི་བྱས་ནས་ད་ཅི་རང་དེ་རྒན་ཀརྨ་ཕུན་ཚོགས་ལགས་ལ་ཕུལ་ཡིན། ཨ་ནི་དེ་ཡི་ཏོག་ཙམ་ཕྱི་པོ་འདྲ་བོ་ཆགས་སོང་། དགོངས་དག་ཐུགས་བདེན་ཞུ་ཡ་ཡིན། ཨ་ནི་འདི་བྱས་ཡ་དེ་ཡང་རྣམ་པ་ཚོ་གི་ད་ལྟ་གི་དེ་ཚོགས་པ་དེ་ནང་ལ་བསྐུར་བ་ཡིན་ན། ད་འདི་དེའི་རྩོམ་ཤོག་དེ་ཚོ་རྣམ་པ་ཚོ་གི་དེ་ཅིག་གཟིགས་ཡ་དང་དོགས་འདྲི་བྱེད་ཡ་དང་དེ་ཚོ་ཅིག་དངོས་གནས་དམིགས་ག་ས་དམིགས་མེད་ག་ས་འདི་ཅིག་མིག་ལྟོས་ལ་ཕན་པ་ཞིག་ཡོང་གི་རེད་པ། དེ་འདྲ་མ་ཡིན་ན་ང་ཚོས་ཅིག་རྟོག་གེ་བ་རང་གི་འདི་བྱས་ན་དངོས་གནས་དྲང་གནས་བཤད་ཆུ་རང་ལ་ཆགས་ཡ་གི་ཉེན་ཁ་འདུག་དེ་རང་རོགས་ཚང་མ་ལ་དེའི་སྐྱོན་དེ་འདུག་སྐྱོན་དེ་ང་ཚོས་གལ་ཆེ་ཤོས་དེ་གང་ལྟར་བྱང་ཆུབ་ཀྱི་སེམས་དང་འབྲེལ་ནས་ཅིག་ཨ་ནི་བཤད་ཆུ་ལ་མ་འགྲོ་བར་ལག་ལེན་ལ་ག་འདྲས་སེ་བསྟར་དགོས་རེད་ཟེར་དེ་གི་ཐོག་མ་གི་འདི་གི་གོ་སྒྲིག་བགྲོ་གླེང་ཟེར་དགོས་རེད་པ། ད་ཨ་ནི་ཆོས་གླེང་འདི་གི་དམིགས་ཡུལ་དེ་དེ་འདྲ་བོ་ཅིག་རེད་འདུག་ཨ་བསམ་བསམ་ང་ཀུན་སློང་འདྲ་བོ་ཅིག་བྱུང་། དེ་འདྲ་སོང་ཙང་ཨ་ནི་ཅིག་ག་རེ་ཟེར་ན་ད་དྲི་བ་དྲིས་ལན་ཡིན་པ་ན་རེད། ཆ་ཚང་དེ་འདྲ་ཅིག་ཡོང་བ་གི་ཨ་ནི་རེ་བ་དང་ཡིད་ཆེས་ཞུ་གི་ཡོད། དེ་ཡང་དེ་འདྲ་ད་འདི་ལ་ཨ་ནི་ཅིག་འདི་ངའི་མཆོད་བརྗོད་འདྲ་བོ་དང་དེ་འདྲའི་སྐད་མེད། ཨ་ནི་སྟབས་བདེ་བོ་འདྲ་བོ་ཅིག་བཟོས་བཞག་ཡིན། ཨ་ནི་དེའི་ནང་ལོགས་ནས་ཡང་དམིགས་བསལ་གྱི་ད་ལྟ་གི་དེ་འདྲའི་སྐད་མེད། གཙོ་བོ་དེ་ཨ་ནི་ངའི་ས་བཅད་འདྲ་བོ་དེ་ཨ་ནི་བཞི་འདྲ་བོ་ཅིག་སྒང་ནས་ཞུ་ཡ་ཡིན། དང་པོ་དེ་བཞི་ག་རེ་ཟེར་ན་སེམས་ཅན་སྤྱིའི་ངོ་སྤྲོད་གཅིག་བྱས། གཉིས་པ་དེ་ལ་ཨ་ནི་ད་སེམས་ཅན་གྱི་དབྱེ་བ་ཨ་ནི་ཀུན་རྫོབ་སེམས་ཅན་དང་དོན་དམ་སེམས་ཅན་གཉིས་ཀྱི་ཨ་ནི་ཁས་ལེན་ཚུལ་ཟེར་ནས་བཞེད་ཚུལ་འོ་དེ་གཅིག་ཡིན། ཨ་ནི་དེ་དང་འབྲེལ་བྱས་ནས་ཨ་ནི་སྨོན་འཇུག་གི་སེམས་ཅན་གཉིས་ཀྱི་ཁྱད་པར། ཨ་ནི་དེ་དང་འབྲེལ་ནས་ང་ཚོས་ད་ལྟ་གི་དེ་སེམས་བསྐྱེད་དེ་གི་མན་ངག་གི་བརྒྱུད་པ་ཅིག་ཡོད་རེད་པ། ད་ཉམས་བཞེས་དེ་ག་འདྲས་སེ་བྱུང་ཡོད་མེད། ཐོག་མ་ཨ་ནི་སྟོན་པ་ཐུབ་པའི་དབང་པོ་ནས་བརྒྱུད་ནས་ག་འདྲས་སེ་བྱུང་ཡོད་མེད། ད་དེ་གི་བརྒྱུད་པ་དང་འབྲེལ་ནས་གཅིག་བྱས། ད་ནི་མཐའ་མ་དེ་ལ་ང་ཚོས་ད་སེམས་བསྐྱེད་ཉམས་སུ་བླངས་པ་ལ་བརྟེན་ནས་འཚོ་བ་དངོས་ལ་ཨ་ལས་ད་སངས་རྒྱས་ཀྱི་གོ་འཕང་བར་དོ་ད་ལྟ་བ་ཅིག་ང་ད་ལྟ་ང་རང་ཚོ་དངོས་སུ་སྤྱོད་བཞིན་པའི་འཚོ་བ་འདི་ལ་ཚེ་ཐོག་འདི་ལ་ཨ་ནི་ཕན་ཐོགས་ག་འདྲས་སེ་ཡོད་རེད་ཟེར་ད་གི་དེ་ཆ་ཤས་ཅིག་ཡོད། ད་ལྟ་གི་དེ་ཏོག་ཙམ་ད་ཅིག་ཐུགས་ཕན་ཅིག་གསོས་ཀྱི་ཡིན་ན་དྲན་ནས་དེའི་ནང་ལོགས་ལ་ཅིག་བཀོད་ཡོད། དེ་ང་རང་རང་གི་བསམ་ཚུལ་དང་ད་ལྟ་གི་འདི་ཙམ་དུ་ཡིན་མ་གཏོགས་ང་དེ་ལ་ཡང་ཅིག་མྱོང་བ་ཅི་ཞིག་དང་ཡིད་ཆེས་ཡོད། ད་ལྟ་དེ་འདྲ་ཡོང་བ་གི་སོ་སོ་ལ་ཡིད་ཆེས་ཡོད། ཡིན་ནའི་དེ་འདྲ་བའི་ཡིད་ཆེས་དེ་ང་རང་གི་དངོས་སུ་མྱོང་ནས་ཉམས་མྱོང་ལ་བརྟེན་ནས་སྐྱེ་རྒྱུ་ཡིན་པས་ཟེར་ན་དྲང་མོ་བྱས་ན་དེ་ཏོག་ཙམ་ཧམ་པ་ཆགས་མདོག་ཁ་པོ་རེད། དེ་རིགས་ཅིག་ཏུ་ཙམ་མ་ད་ངས་གཙོ་བོ་དེ་ད་ལྟ་གི་དུས་ཚོད་བྲིས་ཏེ་ངས་ལོག་ཡག་གི་དུས་ཚོད་ཡོད་ན་མེད་ལྟ་གི་ལྟ་གི་དེ་བྱས་ཡིན། གཙོ་བོ་དེ་ངས་དེ་སྒང་མ་གི་ཨ་ནི་སེམས་བསྐྱེད་སྤྱིའི་ངོ་སྤྲོད་ཅིག་དང་ཨ་ནི་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་ཀྱི་བཞེད་ཚུལ། སྨོན་འཇུག་གི་ཁྱད་པར། ཨ་ནི་མན་ངག་གི་བརྒྱུད་པ་དེ་ཚོ། མན་ངག་གི་བརྒྱུད་པ་དེ་ཚོ་ད་ཁ་སང་ཁ་ཉིན་སླེབས་སོང་། དེ་ཞེ་དྲག་ད་ལྟ་གི་དེ་ཅི་ཡང་མིན། ཞོར་དུ་ང་ཚོའི་བཀའ་གདམས་གསར་མ་བ་དགེ་ལུགས་པ་གི་ཕྱོགས་ཀྱི་མན་ངག་དེ་དེ་ལ་ཡང་གཙོ་བོ་དེ་ང་རང་གི་ཅིག་ལམ་རིམ་ཆེན་མོ་དེ་ཚོ་ཀློག་པ་ལ་བརྟེན་ནས་སོ་སོ་གི་གོ་སྟོབས་འདྲ་བོ་ཅིག་སྡོམ་གི་སོང་འདྲ་བོ་ཅིག་ད་ལྟ་གི་དེ་ཅི་ཆོག་མ་གཏོགས་དེ་རྒྱས་བཤད་འདྲ་བོ་དང་དེ་འདྲའི་རྩ་བ་ཉིད་ནས་མེད། འོ་དེ་འདྲའི་འདྲ་བོ་ཅིག་ཡིན། ད་འདི་བྱེད་དུས་ཙམ་མ་ད་གཙོ་བོ་དེ་ང་ཚོས་ད་ལྟ་སེམས་བསྐྱེད་བྱེད་པ་ལ་ག་རེ་དགོས་ཀྱི་འདུག་ཟེར་ན། འདི་ག་དུས་ཡིན་པ་ཡིན་ན་ཡང་ཨ་ནི་འདི་ཡིན་གཅིག་མིན་གཉིས་ཀྱི་ང་ཚོའི་ཐོག་མའི་ཀུན་སློང་ཟེར་ན་མི་འདུག་ཐོག་མའི་ཆ་རྐྱེན་འདྲ་བོ་ཅིག་དགོས་ཀྱི་འདུག་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་སྙིང་རྗེ་ཆེན་པོ་སྐྱེ་དགོས་རེད་ཟེར་ཏེ། ད་དེ་སྙིང་རྗེ་ཆེན་པོ་རྒྱུ་གཙོ་བོ་རེད་ཟེར་ཏེ་དེ་གཅིག་པོ་རེད་མ་གཏོགས། དེ་ནི་ག་རེ་ཟེར་ན་ད་ལྟ་གི་འདི་རེད། རྗེ་བདག་ཉིད་ཆེན་པོ་གི་གཙོ་བོ་གཅིག་དེ་ག་རེ་གསུངས་རེད་ན། ཇོ་བོ་རྗེ་གི་གདམས་ངག་དེ་ཟེར་ན་མི་འདུག་དེ་ལ་བརྟེན་ནས་མར་ཐོན་དུས་སྐྱེས་བུ་ཆུང་འབྲིང་གསུམ་གྱི་ད་ལྟ་གི་འདི་ལམ་གཅིག་བཤད་ཡོད་རེད། དེའི་ལམ་དེ་བཤད་ཡ་དེ་ལ་ད་ལྟ་སེམས་བསྐྱེད་དེ་སྐྱེས་བུ་ཆེན་པོ་གི་གང་དེ་ཆ་རྐྱེན་གཙོ་བོ་འཇུག་སྒོ་འདྲ་བོ་དེ་ཐེག་ཆེན་ལམ་གྱི་འཇུག་སྒོ་ཡིན་ཟེར་དེ་བ་ར་དེའི་གི་བཤད་དེ་ང་ཚོས་ད་ལྟ་བཤད་ཡ་དེ་དེ་རེད། འོ་ན་དེ་སྔོན་མ་གི་གང་བཤད་དེ་ཇོ་སྐྱེས་བུ་ཆུང་ངུ་དང་ འབྲིང་གི་གང་ལྟར་ཐུན་མོང་བའི་ལམ་དང་ཐུན་མོང་མ་ཡིན་པའི་ལམ་སོ་སོ་ནས་ཡོང་གི་རེད། དེ་ཐུན་མོང་བའི་ལམ་དེ་ཚོ་དེ་འདྲ་དེ་ལ་ག་རེ་ཟིན་ད་འདྲ་འགྲོ་རེད། དེ་ད་ལྟ་འདི་ཐེག་ཆེན་སེམས་ བསྐྱེད་ཀྱི་གང་ལྟར་དེ་སྐྱེས་བུ་ཆེན་པོ་ག་རེ་ཟེར་ཆུང་ངུ་དང་འབྲིང་དང་ཐུན་མོང་བའི་ལམ་དེ་ངེས་པ་ཅན་དུ་གང་ལྟར་མ་ལྟར་འདི་ཉམས་ལེན་དེ་སྔོན་དུ་འགྲོ་དགོས་ཏེ་དེ་ངེས་པ་ཅན་དུ་ཧ་གོ་དགོས་འདུག་སྤྱིར་བཏང་བྱང་ཆུབ་ཀྱི་སེམས་ལ་དེ་ང་ཁ་སང་ལྟ་བ་ཅིག་ང་ཚོས་དེ། ཁྱབ་བསྒྲགས་དེ་ཚོ་ང་ཚོར་སྣང་ཅིག་དེ་འདྲ་ཅིག་བྱུང་། དྲང་མོ་བྱས་ན་དེ་ང་རང་ཚོ་ཆ་ཚང་གི་ཧ་གོ་གི་རེད། དེ་བསམ་བློ་བཏང་ནས་འདི་བྱང་ཆུབ་ཀྱི་སེམས་ཉམས་ལེན་དེ་ཡོད་ད་སྐྱ་སེར་དབྱེ་བ་ཡོད་མ་རེད། དྲང་མོ་བྱས་ན་མི་རིགས་ཀྱི་དབྱེ་བ་མ་རེད། ཆོས་བརྒྱུད་ཀྱི་དབྱེ་བ་ཡོད་མ་རེད། སྐྱ་སེར་དབྱེ་བ་མ་རེད། ཚང་མ་གི་ཉམས་ལེན་བྱེད་དགོས་པ་ད་དེ་ཏན་ཏན་གི་འདི་རེད། དེ་དུས་ཙམ་པ་བསམ་གྱིས་གཞན་དོན་བསམ་ནས་རང་དོན་ཞར་ལ་འགྲུབ་གསུངས་ཏེ་བྱང་ཆུབ་ག་རེ་ཟེར་ན་དེ་འདྲའི་གསུང་དགོས་ད་དེ་འདྲའི་བྱེད་དུས་ཙམ་པ་འོ་འདི་ཡིན། འདི་བྱེད་དུས་ཙམ་པ་དེ་ཏན་ཏན་གི་འདི་སྤྱིའི་སྔོན་འགྲོ་ཟེར་ན་མ་གཏོགས་སེམས་བསྐྱེད་ཀྱི་དེ་ཚང་མ་གི་དེ་ཐུགས་ལ་ཉར་རོགས་གྱིས་ཟེར་ཏེ་ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་ལ་བློ་སྦྱང་བ་རྒྱུ་འབྲས་མན་ངག་བདུན་གྱི་ཐོག་མར་བློ་སྦྱང་བ་ལ་དེའི་སྔ་རོལ་དུ་སྐྱེས་བུ་ཆུང་ངུ་དང་འབྲིང་དང་ཐུན་མོང་བའི་ལམ་ལ་བློ་སྦྱང་བ་སྔོན་དུ་འགྲོ་དགོས་ཀྱི་འདུག་དེ་ལ་ངེས་པ་རྙེད་པ་ཅིག་དགོས་ཀྱི་འདུག་ཟེར་ཏེ་འོ་དེ་གཅིག་ཡིན། ད་དེ་དང་འབྲེལ་བྱས་ནས་ད་འོ་ན་དེ་འདྲ་བའི་ཐེག་ཆེན་སེམས་བསྐྱེད་དེ་ཨ་ནི་ག་འདྲ་རེད་ཟེར་ན་ད་ལྟ་ག་འདི་རེད། ངས་མང་པོ་བྱས་མེད། ད་གཙོ་བོ་དེ་ང་ཚོའི་ཆ་ཚང་གཅིག་པ་རེད། མངོན་རྟོགས་རྒྱན་ནས་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཏེ་དེའི་ཁ་ཐུག་ལ་ངས་རྗེ་ཡབ་སྲས་གསུམ་གྱི་གང་ལྟར་དགོངས་གཞི་དང་དེ་ཚོ་དམིགས་བསལ་གྱི་ཏན་ཏན་གྱི་འདི་བྱས་མེད། དེ་ང་གང་ལྟར་སྤྱིའི་ཆ་ནས་ཡོང་གི་རེད། གཙོ་བོ་དེ་ང་ཚོའི་ཏན་ཏན་གྱི་ང་དང་འབྲེལ་ཏེ་ང་རང་གི་སློབ་སྦྱོང་བྱེད་ས་གི་གཞི་གཙོ་བོ་དེ་སེ་ར་སྨད་ཀྱི་ཡིག་ཆ་མཁས་གྲུབ་བསྟན་དར་བའི་ཨ་ནི་དེའི་སེམས་བསྐྱེད་ཀྱི་མཚན་ཉིད་དང་ཏན་ཏན་གྱི་དེ་ཚོ་དང་ཏོག་ཙམ་ཞིབ་ཆ་འདྲ་བོ་དང་དེ་འདྲའི་ཏོག་ཙམ་ཡོད་རེད། དེ་བྱེད་དུས་ཙམ་པ་ཨ་ནི་དེ་གཙོ་བོ་གཅིག་འདི་བྱས་པ་ཡིན་ན་རྣམ་པ་ཚོ་ད་དེ་གཙོ་བོ་དེ་ཡང་ལྟ་གྲུབ་ཀྱི་སྒང་ལ་འགྲོ་གི་རེད། ད་རེད་བ། རྩོད་སྒྲུབ་སྒང་ལ་འགྲོ་གི་རེད། 100%་འགྲོ་གི་རེད། ག་རེ་ཟེར་ན་དེ་བྱེད་དུས་ཙམ་པ་ཨ་ནི་རྣམ་པ་ཚོ་གི་ཡང་ཅིག་བགྲོ་གླེང་འདྲ་བོ་བྱས་ནས་ཐུགས་ཕན་དེ་གསོ་གི་རེད་འདྲ་དྲན་ནས་ངས་དེ་གཙོ་བོ་དེ་དེ་བྱས་ཡོད། དེ་བྱེད་དུས་ཙམ་པ་ཨ་ནི་སྤྱིར་བཏང་གི་འདིའི་ཐེག་ཆེན་སེམས་བསྐྱེད་ཀྱི་མངོན་རྟོགས་རྒྱན་གྱི་ནང་ལོགས་ནས་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཏེ་དེའི་སྐབས་ནས་བསྟན་པ་དེ་ལ་ཨ་ནི་ཐེག་ཆེན་སེམས་བསྐྱེད་ཟེར་ན་ཡང་དེ་རེད། ཨ་ནི་ཀུན་རྫོབ་སེམས་བསྐྱེད་ཟེར་ན་ཡང་དེ་བཞག་གི་རེད། དེ་བྱེད་དུས་ཙམ་པ་དེ་འདྲ་བ་གི་ཐེག་ཆེན་སེམས་བསྐྱེད་དེ་གི་མཚན་ཉིད་དེ་ལ་ག་འདྲས་བཞག་ཡོད་རེད་ཟེར་ན། གཞན་དོན་དུ་རྫོགས་པའི་བྱང་ཆུབ་ལ་དམིགས་ཤིང་ཟེར། རང་གི་གྲོགས་རྫོགས་བྱང་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་གྱུར་པས། ཐེག་ཆེན་ཡིད་ཀྱི་གཙོ་བོའི་རྣམ་རིག་གང་ཞིག་ཟེར། ད་ཆ་རྐྱེན་གཙོ་བོ་གཅིག་བྱས། ལྟ་སྤྱོད་གཉིས་ཀྱི་ནང་ནས་སྤྱོད་པའི་ཆར་གཏོགས་པ་ཟེར། ཨ་ནི་ཐེག་ཆེན་ལམ་གྱི་འཇུག་སྒོའི་རིགས་སུ་གནས་པ་ཟེར། ད་ཆ་རྐྱེན་གཙོ་བོ་འདྲ་བོ་གཅིག་གི་གང་ལྟར་མ་ལྟར་གསུམ་གཅིག་རེད། ཐེག་ཆེན་ཡིད་ཀྱི་གཙོ་བོའི་རྣམ་རིག་གཅིག་བྱས། ལྟ་སྤྱོད་གཉིས་ཀྱི་ནང་ནས་སྤྱོད་པའི་ཆར་གཏོགས་གཅིག་བྱས། ཨ་ནི་ཐེག་ཆེན་ལམ་གྱི་འཇུག་སྒོའི་རིགས་སུ་གནས་པ་ཟེར། ད་དེའི་རིགས་གནས་དེ་ལ་ཡིན་གཅིག་མིན་གཉིས་ཐེག་ཆེན་ལམ་གྱི་འཇུག་སྒོ་ཡིན་དགོས་རེད་པས་ཟེར་ནས་དེ་དགོས་མ་རེད། ཐེག་ཆེན་སེམས་བསྐྱེད་ལ། ཡིན་ན་ཡང་སྤྱིར་བཏང་གི་ཐེག་ཆེན་སེམས་བསྐྱེད་ཁོ་ན་ཐེག་ཆེན་ལམ་གྱི་འཇུག་སྒོ་རེད་ཟེར་དེ་གསར་དུ་འདོན་ཡག་གི་ཆེད་དུ་ཏན་ཏན་གི་འདིའི་མཚན་ཉིད་ཀྱི་ཟུར་དེ་ལ་ཨ་ནི་ཏན་ཏན་གི་དེ་གཙོ་བོ་ཏན་ཏན་གི་དེ་ག་རེ་ཟེར་ན་གསར་ཁ་ཟེར་ན་མ་གཏོགས་འོ་དེ་བྱེད་ཆོག་ཆོག་མ་གཏོགས་ཐེག་ཆེན་སེམས་བསྐྱེད་ཡིན་ན་ཐེག་ཆེན་ལམ་གྱི་འཇུག་སྒོ་ཡིན་དགོས་པའི་ངེས་པ་དེ་ཡོད་མ་རེད། འོ་དེ་གཅིག་ཡིན། དེ་བྱེད་དུས་ཙམ་པ་ད་འདི་ནང་ལོགས་ནས་ལྟ་སྤྱོད་གཉིས་ཀྱི་ནང་ནས་སྤྱོད་པའི་ཆར་གཏོགས་ཟེར་ད་དེ་གཅིག་ཡིན། དེ་བྱེད་དུས་ཙམ་པ་ཨ་ནི་དེ་གའི་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་ཟེར་ན་མི་འདུག་ཨ་ནི་དེ་གཅིག་བཤད་རེད། ད་མ་དབྱེ་བ་བཞག་ཡོང་དུས་ཙམ་པ་དབྱེ་བ་འཇོག་ཚུལ་དེ་ལ་ཨ་ནི་སྒྲའི་སྦྱོར་བའི་སྒོ་ནས་དབྱེ་བ། ངོ་བོའི་སྒོ་ནས་དབྱེ་བ། ས་མཚམས་ཀྱི་སྒོ་ནས་དབྱེ་བ། སྐྱེ་ཚུལ་གྱི་སྒོ་ནས་དབྱེ་བ་ཟེར་ནས་ཨ་ནི་ག་རེ་ཟེར་ན་ཡིག་ཆ་ཁོ་རང་རང་གི་ནང་ལོགས་ནས་བཤད་ཡོད་རེད། མངོན་རྟོགས་རྒྱན་གྱི་རྩ་བ་དང་འབྲེལ་ནས་ཨ་ནི་དཔེ་གྲོགས་ཆོས་མཐུན་གྱི་སྒོ་ནས་དབྱེ་བ་ཟེར་སེམས་བསྐྱེད་22་ཅིག་བཞག་ཡོད་རེད་བ། དེ་ཆ་ཚང་གཅིག་པ་རེད། ད་འདི་བྱེད་དུས་ཙམ་པ་ད་འདིའི་ཁ་ཐུག་གི་སྒྲའི་སྦྱོར་བའི་སྒོ་ནས་དབྱེ་བ་ཟེར་དེ་ཨ་དེ་ལ་ད་ལྟ་ཀུན་མཁྱེན་གོ་རམས་པ་དེ་ཚོ་གི་སྐབས་འདི་ངོ་བོའི་སྒོ་ནས་དབྱེ་བ་བཞག་འདུག་ཨ་ནི་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་པོ་དེ་འདི་བྱེད་དུས་མ་དེ་མ་འདྲ་བ་འདྲ་བོ་ཅིག་ད་ལྟ་ཆགས་ཀྱི་ཡོད་རེད། དེ་ལ་ད་ལྟ་གི་འདི་རེད། འདི་ཕལ་ཆེར་དགེ་ལུགས་སྤྱི་ཡོངས་ཀྱི་གང་ལྟར་ཐུན་མོང་ཡིན་ག་ཟེར་བཞེད་ཚུལ་གཅིག་པ་ཡིན་རེད་དྲན་གྱི་འདུག་ག་རེ་ཟེར་ན་རྗེ་ཡབ་སྲས་གསུམ་དུ་ཆ་ཚང་གི་ག་རེ་ཟེར་ན་སྒྲའི་སྦྱོར་བའི་སྒོ་ནས་དབྱེ་བ་ཟེར་དེ་ཨ་དེ། དེ་ལ་ག་རེ་བཞག་ན་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་དེ་རེད། ཨ་ནི་ད་ངོ་བོའི་སྒོ་ནས་དབྱེ་བ་དེ་ལ་སྨོན་འཇུག་གི་སེམས་གཉིས་བཞག་སྨོན་འཇུག་གི་སེམས་གཉིས་པོ་དེ་ཡང་རྣམ་པ་ཚོ་གི་ཐུགས་ལ་ངེས་པ་དེ་ལ་ད་འདི་འོག་ནས་ངས་བཤད་རག་གི་མིན་ཡོད་ན་མེད་ན་ཧ་མ་སོང་། ཏན་ཏན་ནས་བཤད་བཞག་ཡིན། ཨ་ནི་ག་རེ་ཟེར་ན་ངོ་བོ་གཅིག་པ་ཡིན་རྩ་བ་ཉིད་ནས་ཟེར་གི་མ་རེད། ཁོ་གཉིས་འགལ་བ་རེད། གོ་སོང་། ཨ་ནི་སྔ་ཕྱི་གོ་རིམ་ཡོད་པ་རེད་ཟེར་ན་སྔ་ཕྱི་གོ་རིམ་ཡོད་མེད་གཉིས་ཆ་ཡོང་གི་རེད། ངས་གང་ལྟར་གོ་རིམ་ཡིན་གྱི་མ་རེད། གང་ལྟར་མ་ལྟར་དེ་གཉིས་འགལ་བ་རང་རེད། སྨོན་འཇུག་གི་གཉིས་ཀྱི་ཁྱད་པར་དེའི་མཚན་ཉིད་དང་དེ་ཚོ་འོག་ལ་ཡོང་གི་རེད། དེ་རེད། དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་གཉིས་པོ་དེའང་འགལ་བ་ཁོ་ན་རེད་མ་གཏོགས་དེ་ཡང་དེ་ཡོད་ད་ལྟ་གི་འདི་གཅིག་ཡོད་པ་མ་རེད། དེ་གཅིག་ཡིན། ད་ཨ་ནི་སྐྱེ་ཚུལ་གྱི་སྒོ་ནས་དབྱེ་བ་ཟེར་དེ་ས་མཚམས་ཀྱི་སྒོ་ནས་དབྱེ་བ་ཟེར་དེ་དེ་མོས་པས་སྤྱོད་པའི་སེམས་བསྐྱེད་དང་ལྷག་བསམ་དག་པའི་སེམས་བསྐྱེད། ཨ་ནི་རྣམ་པར་སྨིན་པའི་སེམས་བསྐྱེད་དང་སྒྲིབ་པ་སྤོང་བའི་སེམས་བསྐྱེད། ད་དེའི་ས་མཚམས་དེ་དེ་ཚོ་ཆ་ཚང་ཕལ་ཆེར་གཅིག་གྱུར་ཡིན་པ་འདྲ། ཨ་ནི་དེའི་སྒང་ལ་ཨ་ནི་སྐྱེ་ཚུལ་གྱི་སྒོ་ནས་དབྱེ་བ་ཟེར་དེ་དེ་ལ་རྒྱལ་པོ་ལྟ་བུའི་སེམས་བསྐྱེད་དང་མཉན་པ་ལྟ་བུའི་སེམས་བསྐྱེད། ཨ་ནི་རྫི་བོ་ལྟ་བུའི་སེམས་བསྐྱེད་གསུམ་དེ་རེད། ད་དེ་ཚོ་ཏན་ཏན་གི་དེ་སྤྱིའི་ཆ་ནས་འདི་མ་མཐུན་པ་ཞེ་དྲག་མེད་པའི་བཟོ་འདྲ་བོ་ཅིག་འདུག་དེ་གཅིག་དུས་ཙམ་པ་ངས་ཨ་ནི་འདི་སྒང་ལ་ཞེ་དྲག་གི་བཤད་ཡ་ཅིག་མིན། འོ་ན་ད་འདི་འདྲ་བའི་ཨ་ནི་ཐེག་དེ་ལ་ཨ་ནི་ང་ཚོས་འཆད་ཉན་བྱས་ན་ཟེར་ན་མི་འདུག་དེ་ལ་དགོས་པ་ག་རེ་ཡོད་རེད་ཟེར་ན། ད་གཙོ་བོ་དེ་ང་ཚོས་འདི་གཅིག་ཤེས་དགོས་ཀྱི་འདུག་དྲན་ན། ངས་འདི་ད་ལྟ་གི་འདི་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་དང་ཨ་ནི་ཚིག་ཁོ་རང་ད་ལྟ་གི་འདི་བྱས་མེད། རང་ཁམས་པ་འདི་ཞུས་ཀྱང་རེད་མ་གཏོགས། གང་ལྟར་ཐེག་པ་ཆེན་པོ་ལ་རྗེ་རིན་པོ་ཆེ་ག་རེ་གསུངས་རེད། ཐེག་པ་ཆེན་པོ་ཟེར་དེ་དེ་ལ་ཨ་ནི་ ཆོས་དེ་ཐེག་པ་ཆེན་པོ་ཡིན་པ་ཙམ་གང་ཟག་དེ་གི་སྒྲུབ་ཡག་གི་ཁོའི་བསྒྲུབ་བྱ་གི་ཅིག་ངས་ཅིག་ད་ལྟ་གི་ཆོས་དེ་ཐེག་ཆེན་གི་ཆོས་ཡིན། ང་རྦད་དེ་དབུ་མ་ཡི་ལྟ་བ་སྒྲུབ་ཀྱི་ཅིག་དགོས་ཟེར་ན། ཆོས་དེ་ཐེག་པ་ཆེན་པོ་གི་ཆོས་ཡིན་པ་ཙམ་གི་འགྲིག་གི་མ་རེད། གང་ཟག་ཐེག་པ་ཆེན་པོ་ཅིག་དགོས་རེད་ཟེར། འོ་དེ་རྦད་དེ་དེ་གསལ་པོ་ཞེ་པོ་ཅིག་གསུངས་པ་རེད། དེ་སེམས་ལ་གཟུགས་པོ་འདྲ་བའི་ཅིག་འདུག་འོ་ན་གང་ཟག་དེ་ཐེག་པ་ཆེན་པོ་ཟེར་ཏེ། དེའི་ཐེག་པ་ཆེན་པོ་དེ་ལ་ག་རེ་ཡོད་ཟེར་ན། མདོ་སྔགས་གཉིས་ཀྱི་གང་གི་དབང་དུ་བྱས་ན་ཡང་ཐེག་པ་ཆེན་པོ་ཆགས་པ་ལ་ཆ་རྐྱེན་གཙོ་བོ་དེ་ད་ལྟ་གི་འདི། ཐེག་ཆེན་སེམས་བསྐྱེད་དེ་རྒྱུད་ལ་ཡོད་མེད་ལ་ལྟ་དགོས་རེད། ཐེག་ཆེན་སེམས་བསྐྱེད་ལ་གང་ལྟར་ཐེག་ཆེན་སེམས་བསྐྱེད་དེ་རྒྱུད་ལ་མ་སྐྱེས་པ་ཡིན་ན། ཁྱོད་ཐེག་པ་ཆེན་པོ་མདོ་སྔགས་གང་གི་དབང་དུ་བྱས་ན། སྔགས་ཀྱི་ལུགས་ཀྱི་ཐེག་ཆེན་པ་ཡིན་ན་རེད། མདོ་གི་ལུགས་ཀྱི་ཐེག་ཆེན་པ་ཡིན་པ་ཟེར་ན་རེད། ཐེག་ཆེན་པ་དེ་ཆ་རྐྱེན་དེ་མ་ཚང་ན་ཨ་ནི་ཐེག་པ་ཆེན་པོ་ཟེར་དེ་ཡ་དེ་ཆགས་ཀྱི་མ་རེད་ཟེར། ཁ་ཙམ་ཟིག་རེད། ཚིག་ཙམ་ཟིག་རེད་གསུངས་ཡོད་རེད། འདི་འོ་དེ་ཅིག་ཡིན་གཅིག་མིན་གཉིས་ཀྱི་ད་ལྟ་གི་འདི་ག་རེ་ཟེར་ན་ཐུགས་ལ་ངེས་པ་བྱེད། ཨ་ནི་དེ་གཅིག་དུས་ཙམ་པ་ཐེག་ཆེན་ལམ་གྱི་འཇུག་སྒོ་ཟེར་དེ་ཡ་དེ་ཆགས་ཀྱི་ཡོད་རེད། འདི་གཅིག་དུས་ཙམ་པ་ད། འོ་ན་འདི་འདྲ་བའི་བྱང་ཆུབ་ཀྱི་སེམས་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས་གང་ལྟར་མ་ལྟར་མོས་པ་ཡིད་བྱེད་ཙམ་གྱི་སྒོ་ནས་གང་ལྟར་རྫོགས་བྱང་ཐོབ་འདོད་ཀྱི་བློ་དེ་སྐྱེས་ནས། དེ་གི་གང་ལྟར་དགེ་རྩ་ཆུང་ངུ། ཤ་རོགས་གཅིག་ལ་ཟས་ཐུན་གཅིག་སྤྲད་པ་ཙམ་གྱིས། དེ་འདྲའི་གི་ཟས་ཐུན་གཅིག་སྤྲད་པ་ཡིན་ན་རྫོགས་བྱང་གི་དང་བསྔོ་བའི་དགེ་རྩ་དེ་འགྲོ་གི་རེད་ཟེར། རྫོགས་བྱང་དེ། དེ་འདྲའི་ཙམ་མ་དེ་ལ་སྨོན་པ་ཙམ། བྱང་ཆུབ་སེམས་དངོས་གནས་པ་དེ་མ་སྐྱེས་པ་ནི་དེ་ལ་ཡིད་སྨོན་ཙམ་གྱི་སྒོ་ནས་ཨ་ནི་གཞན་ལ་གང་ལྟར་དགེ་རྩ་སྣ་གཅིག་བསྒྲུབས་པ་ཡིན་ན་ཨ་ནི་རྫོགས་བྱང་དུ་འགྲོ་གི་རེད་ཟེར་ནས། དེ་འདྲའི་ཚུན་ཆད་ཀྱི་བསྔགས་བརྗོད་ཟེར་ན་མི་འདུག་འོ་དེ་འདྲའི་གནང་ཡོད་རེད། འོ་དེ་གཅིག་རེད། ད་དེ་ནས་གཉིས་པ་དེ་ལ་ད་ལྟ་གི་ངས་ཡ་གི་འདིའི་སྦྱོར་རིགས་ཀྱི་སྒོ་ནས་དབྱེ་བ་ཟེར་ཏེ་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་བཞག་ཡིན་པ། འོ་འདི་ཀུན་རྫོབ་སེམས་བསྐྱེད་དེ་ལ་དམིགས་བསལ་གྱི་མཚན་ཉིད་དང་དེ་ཚོ་ད་ལྟ་གི་འདི་ཡོད་མ། ཡ་གི་སྒང་གི་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་དེ་ད་ག་རང་ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད་རང་ལ་མ་ཁེལ་ཡོང་ན་འགྲིག་གི་རེད། དེ་བྱེད་དུས་ཙམ་ད་དེའི་མཚན་ཉིད་ཀྱི་ཟེར་ལྟ་ལ་ད་ལྟ་ཀུན་རྫོབ་སེམས་བསྐྱེད་ལ་དམིགས་བསལ་གྱི་མཚན་ཉིད་འདི་ཡོད་མ་རེད། ད་དོན་དམ་སེམས་བསྐྱེད་ཀྱི་དེ་འདི་རེད། ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད་ས་མཚམས་དེ་ག་བ་ནས་ཡོད་རེད་ཟེར་ན། ཐེག་ཆེན་ཚོགས་ལམ་ནས་སངས་རྒྱས་ཀྱི་ས་བར་དུ་ཡོད་རེད། སངས་རྒྱས་ཀྱི་ས་ལ་ཐེག་ཆེན་ཨ་ནི་ག་ཟེར་ན་ཐེག་ཆེན་སེམས་བསྐྱེད་ཡོད་པ་ཁས་ལེན་གྱི་རེད། ད་རྗེ་ཡབ་སྲས་གསུམ་གྱི་ནང་ལོགས་ནས་ཕལ་ཆེར་མཁས་གྲུབ་རིན་པོ་ཆེ་གི་རྟོག་གེ་འབར་བ་དེ་གཙོ་བོ་རེད་མདའ་བའི་རྗེས་འབྲང་ཡིན་དེ་འདྲའི་ཟེར་གྱི་ཡོད་རེད། རྟོག་གེ་འབར་བ་ནང་ལོགས་ལ་ཨ་ནི་གང་ལྟར་ཁོང་གིས་སངས་རྒྱས་ཀྱི་ས་ལ་ཨ་ནི་ཐེག་ཆེན་སེམས་བསྐྱེད་ཡོད་པ་མ་རེད། མེད་པའི་རྒྱུ་མཚན་དེ་ག་རེ་ཟེར། གཞན་གྱི་ཆེད་དུ་རང་གི་བྱང་ཆུབ་རྫོགས་པའི་བྱང་ཆུབ་མངོན་དུ་བྱའོ་སྙམ་པའི་བློ་དེ་མེད་པའི་ཕྱིར་ཟེར་ཡོད་རེད། འོ་དེ་འདྲ་ཡི་བློ་དེ་སུ་གཅིག་གིས་གང་དེ་རྗེ་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་གང་དེ་ཡིག་ཆ་བརྒྱུད་ན་ཆ་ཚང་ཁས་ལེན་གྱི་ཡོད་མ་རེད། དེ་ལས་ནས་ཐེག་ཆེན་སེམས་བསྐྱེད་དེ་ཡོད་ཟེར་ད་ལྟ་གི་དེ་གཅིག་རེད། ད་དེ་མཁས་གྲུབ་རིན་པོ་ཆེ་རང་གི་བཞེད་པ་ཡིན་ན། དགེ་བའི་བཤེས་གཉེན་གྱི་བཞེད་པ་ཡིན་ཟེར་དགོས་རེད་པ། ད་ལྟ་གི་དེ་ན་དེ་ང་གོ་གི་མེད། རྟོག་གེ་ག་རེ་ཟེར་ན་རྟོག་གེའི་སྣང་བ་ནང་ལོགས་དེ་འདྲ་ཅིག་གསུངས་ཡོད་རེད། འོ་དེ་གཅིག་བྱས། ད་ཨ་ནི་ད་དོན་དམ་སེམས་བསྐྱེད་ཀྱི་མཚན་ཉིད་དེ། ད་དེ་འོག་ལ་དོན་དམ་སེམས་བསྐྱེད་ཀྱི་མཚན་ཉིད་དེ་ལ་ག་རེ་བྱ་ཟེར་ན། ཨ་ནི་དོན་དམ་བདེན་པ་ལ་གཉིས་སྣང་། དོན་དམ་བདེན་པ་ཟེར་ན་གང་ལྟར་མ་ལྟར་ང་ཚོ་འདི་རེད། སྟོང་ཉིད། དོན་དམ་བདེན་པ་ལ་གཉིས་སྣང་ནུབ་པའི། ཨ་ནི་ཐེག་ཆེན་འཕགས་པའི་རྒྱུད་ཀྱི་གཙོ་བོའི་ཡིད་ཀྱི་རྣམ་རིག་གང་ཞིག་མི་གནས་པའི་མྱང་འདས་སྒྲུབ་བྱེད་ཟེར། མི་གནས་མྱང་འདས་ཟེར་ན་ཡ་གི་ང་ཚོ་རྫོགས་པའི་བྱང་ཆུབ་ཟེར་བ། ཨ་ནི་མི་གནས་མྱང་འདས་སྒྲུབ་བྱེད་ཀྱི་བསམ་པ་ཕུན་ཚོགས་ཀྱི་རིགས་སུ་གནས་པའི་ལྟ་སྤྱོད་གཉིས་ཀྱི་ནང་ནས་ལྟ་བའི་ཆར་གཏོགས་པའི་མཁྱེན་པ་ཟེར། འོ་ད་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་ཀྱི་ཁྱད་པར་དེ་བསྡུས་ཟིན་ནས་གཙོ་བོ་འདྲ་བོ་དེ་མི་གནས་གཉིས་ཆ་ལོ། མི་གནས་མྱང་འདས་བསམ་པ་སྒྲུབ་བྱེད་ཀྱི་རིགས་སུ་གནས་པ་དེ་གཅིག་པ་རེད། ཡིན་ན་ཡང་འཕགས་རྒྱུད་ཀྱི་མཁྱེན་པ་ཡིན་མིན་དེ་ཁོང་གཉིས་ཀྱི་ཁྱད་པར་གཅིག་རེད། གཉིས་པ་དེ་ལ་ལྟ་སྤྱོད་གཉིས་ཀྱི་ནང་ནས་ཀུན་རྫོབ་སེམས་བསྐྱེད་དེ་ལྟ་སྤྱོད་གཉིས་ཀྱི་ནང་ནས་སྤྱོད་པའི་ཆར་གཏོགས་རེད། དོན་དམ་སེམས་བསྐྱེད་ལྟ་སྤྱོད་གཉིས་ཀྱི་ནང་ནས་ལྟ་བའི་ཆར་གཏོགས་རེད་ཟེར། ད་མཚན་ཉིད་ཀྱི་ཟེར་དེ་ལ་དེ་འདྲ་གི་ཅིག་རྩ་དོན་འདྲ་བོ་ཅིག་རེད། འདི་བྱེད་དུས་ཙམ་པ་འདི་ཏོག་ཙམ་ཐུགས་ཕན་གསོས་ས་རེད་འདྲ་དྲན། གང་ལྟར་རྩོད་སྒྲུབ་བྱེད་ཀྱི་ན་ནི་འདི་ལ་བརྟེན་ནས་ཉམས་ལེན་བྱེད་ཀྱི་ན་རེད། ཨ་ནི་རྩོད་སྒྲུབ་བྱེད་ཀྱི་ན་ཏོག་ཙམ་ཅིག་ཐུགས་ཕན་གསོས་ས་རེད་དྲན་ནས། འོ་འདི་བྱས་ནས་འདི་ང་རང་གི་ཡིག་ཆ་དེ་འཁྱེར་ཡོང་རྒྱུ་ཡིན། འོ་དེ་བྱས། དེ་ནས་ད་འོ་ན་འདི་འདྲ་བའི་ཨ་ནི་སེམས་བསྐྱེད་དེ་ས་མཚམས་ག་བ་ནས་ཡོད་རེད་ཟེར་ན། ས་དང་པོ་ནས་ད་ཐེག་ཆེན་འཕགས་པའི་རྒྱུད་ཀྱི་སེམས་བསྐྱེད་ད་ནི་དེ་མང་ཆེ་ཤོས་ཀྱིས་ཧ་གོ་གི་རེད། ཨ་ནི་ས་དང་པོ་རབ་དགའ་ནས་ཨ་ནི་སངས་རྒྱས་ས་བར་དུ་ཡོད་པ་རེད། འོ་དེ་རེད། ད་དེ་ནས་དེ་གཞན་པ་དེ་ཚོ་འདི་མ་དགོས་པ་བྱས། འོ་དེ་བྱས། ད་དེ་ནས་དེའི་རྗེས་ལ་ངས་ག་འདི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཀྱི་སྐོར་ཅིག་ཞུ་ཡ་ཡིན། ད་ད་ལྟ་སྨོན་པ་སེམས་བསྐྱེད་དེ་ལ་ང་ཚོའི་སྒོམ་རིམ་དང་སྤྱོད་འཇུག་དེ་ག་རེ་ཟེར། སྤྱོད་འཇུག་ཆེན་མོ་དེ་ཚོ་རྩ་བ་ལ་བརྟེན་ནས་དཔེ་དེ་ལ་ཨ་ནི་འགྲོ་བར་འདོད་པའི་སེམས་ལྟ་བུ་བྱ་ཡོད་རེད། འདི་བྱེད་དུས་ཙམ་པ་ད་དེ་འགྲོ་བར་འདོད་པའི་སེམས་ལྟ་བུ་ལབ་དུས་ཙམ་པ་ད་སྨོན་པ་སེམས་བསྐྱེད་ཀྱི་མཚན་ཉིད་དེ་ལ་ག་རེ་ཟེར་ན། འཇུག་སྡོམ་མ་ཐོབ་པའམ། སྤྱོད་པ་ཉམས་ལེན་གྱི་བྱ་ཡུལ་དངོས་སུ་ཨ་ནི་དངོས་སུ་ཟིན་པ་ལ་ལྟོས་མི་དགོས་པའི་ཨ་ནི་རིགས་སུ་གནས་པའི་སེམས་བསྐྱེད་ཟེར། ད་དེ་ལ་ཡང་རིགས་གནས་ཅིག་རྒྱབ་རེད། དེ་བྱེད་དུས་ཙམ་པ་དེ་རྩོད་སྒྲུབ་ཀྱི་སྒང་ནས་ཚིག་འཁྲི་བཀག་ཡག་གི་ཆེད་དུ་རེད། ད་དེ་ད་ལྟ་གི་འདི་རེད་པ། འོ་དེ་བྱེད་དུས་གཙོ་བོ་དེ་ག་རེ་ཟེར་ན་འཇུག་སྡོམ་མ་ཐོབ་པའམ་ཟེར། དེ་ད་འཇུག་སྡོམ་མ་ཐོབ་པའི་སེམས་བསྐྱེད་དེ་ལ་སྨོན་པ་སེམས་བསྐྱེད་དགོས་རེད། དེ་ཐག་གཅིག་བཅད་རེད། གཉིས་པ་དེ་ལ་འཇུག་སྡོམ་ཐོབ་པ་ཡིན་ན་འདི་གནད་འགག་ཅིག་ཆགས་དགོས་རེད། རྣམ་པ་ཚོ་གིས་ད་གང་ལྟར་རྩོད་སྒྲུབ་བྱེད་ཀྱི་ཡིན་ན་ཟེར་དགོས་རེད་པ། འཇུག་སྡོམ་ཐོབ་ན་ཡང་སྤྱོད་པ་ཉམས་ལེན་གྱི་བྱ་ཡུལ་དངོས་སུ་ཟིན་པ་ལ་ལྟོས་མི་དགོས་པ་ལབ་དུས་ཙམ་གང་ལྟར་མ་ལྟར་མ་ཟིན་ངེས་ཅིག་འདུག་ཟེར་དགོས་རེད། དེ་དུས་ཙམ་འོ་དེ་འདྲ་བའི་སེམས་བསྐྱེད་དེ་ལ་ཨ་ནི་སྨོན་པ་སེམས་བསྐྱེད་ལབ་གི་རེད་ཟེར། དེ་འོ་དེ་དེའི་ཞིབ་ཆ་འདྲ་བོ་དེ་ཞོར་དུ་མ་བྱས་བཞག་ན། འོ་དེ་གཅིག་བྱས། ད་དེ་འདྲ་བའི་ས་མཚམས་དེ་ག་བ་ནས་ཡོད་རེད་ཟེར་ན། ཨ་ནི་ཐེག་ཆེན་ཚོགས་ལམ་ནས་ས་བདུན་པ་བར་དུ། ས་བརྒྱད་པ་ནས་མེད་གསུང་དགོས་རེད། ས་བདུན་པ་བར་དུ་ཡོད་ཟེར། དེ་ཚོའི་ཚང་མ་ཨ་ནི་ས་ཐོབ་ནས་ཀྱང་སྨོན་པ་སེམས་བསྐྱེད་ཡོད་པ་ཅིག་ཁས་ལེན། སངས་རྒྱས་པ་སངས་རྒྱས་ས་ལ་གང་དང་མ་འདས་སྨོན་པ་སེམས་བསྐྱེད་མེད་པ་ཐག་བཅད། ག་རེ་ཟེར་ན་ས་བརྒྱད་པ་ཐོབ་ནས་དེ་མེད་གསུང་དགོས་རེད། ད་དེ་མེད་པའི་རྒྱུ་མཚན་ད་དེ་ཚོ་ཨ་ནི་ངས་འདི་སྒང་ལ་ཅིག་བཀོད་ཡོད། ད་དེ་ནི་སྐབས་རང་བཞག་ཤོག་ད་དེའི་རྗེས་མ་དེ་ལ་ཨ་ནི་ག་རེ་ཟེར་ན་ང་ཚོ་དོན་དམ་སེམས་བསྐྱེད་སྐོར་དེ་ཡིན། ད་དོན་དམ་སེམས་བསྐྱེད་དེ་ལ་ག་རེ་ཟེར་འཇུག་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད་དེ་ཕལ་ཆེར་སྨོན་པ་སེམས་བསྐྱེད་ཀྱི་དེ་ལ་ཨ་ནི་དེའི་ལྡོག་ཕྱོགས་དེ་འདིའི་དཀྱིལ་དུ་ཕལ་ཆེར་ཧ་གོ་མདོག་ཁ་པོ་རེད། དེ་ལས་ཨེ་ན་ཅིག་ལོག་བཞག་པ་ཡིན་ན། འཇུག་སྟོབས་ཐོབ་ཀྱང་ཨ་ནི་སྤྱོད་པ་ཉམས་ལེན་གྱི་བྱ་བའི་དངོས་སུ་ཟིན་པ་ལ་ལྟོས་དགོས་པས་ཨ་ནི་རིགས་སུ་གནས་པའི་སེམས་བསྐྱེད་ཟེར། ད་འདིའི་རིགས་གནས་ཀྱི་དེ་སངས་རྒྱས་འཕགས་པའི་རྒྱུད་ལ་འཇུག་སངས་རྒྱས་འཕགས་པའི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ནི་ཡོད་ཟེར་དགོས་རེད། ཨ་ནི་སེམས་བསྐྱེད་ཡིན་ན་ད་གང་དེ་ང་ཚོས་རང་ལྡོག་སྤེལ་ནས་ཟེར་གི་རེད། ཁ་ཤས་ཀྱིས་གཟི་བརྗིད་སྙིང་པོ་ཆོས་ཟེར་ན་གང་དེ་ཐེག་ཆེན་སེམས་བསྐྱེད་སྤྱི་ཙམ་པ་བྱས་ཆོས་ཅན་ལམ་ནས་ཁས་མ་ཡོང་བ་བྱས། རེད་བ། ཨ་ནི་ག་རེ་ཟེར་ན་དེའི་སྙིང་པོ་མ་དེ་ཕར་སྤེལ་ནས་ཐེག་ཆེན་སེམས་བསྐྱེད་ཡིན་པ་ཡིན་ན་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གང་རུང་ཡིན་པས་ཁྱབ་རེད། དེ་བྱེད་དུས་ཙམ་པ་སངས་རྒྱས་ཀྱི་འཕགས་པའི་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་དེ་དེ་ཉིད་ནང་ག་རེ་ཟེར་ན་འཇུག་པ་སེམས་བསྐྱེད་ཁོང་ལ་བཏང་དགོས་རེད། འོ་ན་དེ་སྤྱོད་པ་ཉམས་ལེན་གྱི་ས་ཡི་ཟིན་པ་ལ་དངོས་སུ་ལྟོས་དགོས་རེད་པས་ཟེར་ན་དེ་ཀུ་གོ་མ་ངམ་ངམ་ཤུགས་ཤུགས་ཀྱིས་ཡོང་གི་ཆོས་སྐྱེ་གི་ཡོད་རེད་བ། དེ་བྱེད་དུས་ཙམ་རིགས་གནས་དེ་གིས་ལྟོས་དགོས་པ་མ་རེད། དེ་ལ་ཡིན་ན་ལྟོས་དགོས་པའི་རིགས་སུ་གནས་པ་རེད་ཟེར་ཏེ་དེ་ཡར་ཁྲིད་ཡག་གི་ཆེད་དུ་ད་ལྟ་རིགས་གནས་དེ་མཚན་ཉིད་ཀྱི་ཟུར་དེ་ལ་འོ་དེ་འདྲའི་གི་ཞིབ་ཆ་ཟེར་ན་མི་འདུག་ད་དེ་ཁ་ཤས་ཀྱིས་ན་ནང་འགྲོ་དགོས་མ་ད་ད་ཅིག་ཁ་བདེ་བོ་བཤད་བཞག་མ་གཏོགས་ཟེར་ཏེ་ཅི་འོང་གི་རེད། ཅིག་ཁ་ཤས་ཀྱིས་ན་ཏོག་ཙམ་ཅིག་སེམས་ལ་ཕན་པོ་འདྲ་བོ་ཡོད་མདོག་ཁ་བོ་རེད། འོ་འདི་གི་གང་ལྟར་མ་འདི་ཡིག་ཆ་ནང་ལོགས་དེ་འདྲའི་གི་ཞིབ་ཆ་བཞག་ཡོད་རེད། འོ་འདི་གཅིག་ཡིན། ཨ་ནི་ད་འདི་འགྲིག་སོང་བ། ད་འདི་གཅིག་དུས་ཙམ་པ་ས་མཚམས་དེ་ག་བ་ནས་ཡོད་རེད་ཟེར་ན་ཨ་ནི་ཐེག་ཆེན་ཚོགས་ལམ་ནས་སངས་རྒྱས་ས་བར་དུ་ཡོད་རེད། འོ་འདི་རེད། ད་འདི་ཕལ་ཆེར་དེ་འགྲིག་གི་རེད། སྐར་མ་ག་ཚོད་འདུག་ཟེར། ལགས་སོ། ཨ་ནི་ད་དེའི་ནང་ལོགས་ནས་ད་གཙོ་བོ་དེ་ང་ཚོའི་ད་ལྟ་གི་འདི་རེད། འོ་ན་སྤྱོད་པ་ཉམས་ལེན་གྱི་བྱ་བའི་དངོས་སུ་ཟིན་པ་ལ་ལྟོས་དགོས་པ་དང་ལྟོས་མི་དགོས་པ་ཟེར་ཏེ་སྤྱོད་པ་ཉམས་ལེན་གྱི་བྱ་བའི་དངོས་སུ་ཟིན་ཚུལ་དེ་ག་འདྲ་རེད་ཟེར། ད་དེ་ད་ལྟ་གི་འདི་གཅིག་རེད་པ། འོ་འདི་ང་ཚོའི་གང་ལྟར་རྣམ་བཤད་སྙིང་རྒྱན་ནང་ལོགས་ལ་ཡོད། རྣམ་བཤད་སྙིང་པོ་རྒྱན་རྒྱལ་ཚབ་རིན་པོ་ཆེ་གི་རྣམ་བཤད་སྙིང་པོ་རྒྱན་གྱི་ནང་ལོགས་ཡོད་ཅིག་ཡོད་བསམ་སོང་། ཨ་ནི་གང་ལྟར་མ་ལྟར་ང་ཚོའི་ཡིག་ཆ་ནང་ལོགས་ལ་ད་ལྟ་གི་འདི་ག་རེ་གསུངས་ཡོད་རེད་ཟེར་ན། སྤྱོད་པ་ཉམས་ལེན་གྱི་བྱ་བའི་དངོས་སུ་ཟིན་པའི་དོན། སྦྱིན་པ་ལྟ་བུ་ལ་མཚོན་ན་ཟེར། ད་དཔེ་འདྲ་བོ་ཅིག་བཞག་ནས་སྦྱིན་པ་ལྟ་བུ་ལ་མཚོན་པ་ཡིན་ན། སེམས་བསྐྱེད། ག་རེ་ཟེར་ན་ཐེག་ཆེན་སེམས་བསྐྱེད་དེ་གིས་ཀུན་ནས་བསླངས་པ་ཙམ་མ་ཡིན་པ། ཨ་ནི་ཀུན་ནས་བསླངས་པ་ཙམ་མ་ཡིན་པ། ཨ་ནི་ད་དཔེར་ན་སྦྱིན་པ་གཏོང་སེམས་འཕེལ་བའི་ལབ་དེ་གཏོང་སེམས་འཕེལ་བའི་རྣམ་པ་ཤར་བའི་དུས་ཉིད་ན་ལབ་དུས་ཙམ་སྦྱིན་པ་བཏང་བཞིན་པའི་གནས་སྐབས་སུ། རྣམ་མཁྱེན་དོན་གཉེར་གྱི་དྲན་འདུན་དུ་རེ་བ་ཅིག་ཡོད་པ་ཡིན་ན་དེ་འདྲ་བའི་ཨ་ནི་ག་རེ་ཟེར་ན་ད་སེམས་བསྐྱེད་དེ། ཨ་ནི་སྦྱིན་པ་ཉམས་ལེན་གྱི་བྱ་བའི་དངོས་སུ་ཟིན་པ་རེད། དེ་ནང་བཞིན་གྱིས་ནི་འོ་ན་སྤྱོད་པ་ཉམས་ལེན་ཟེར་སྤྱོད་པ་དེ་ལ་ག་རེ་ཟེར་ན་ཕར་ཕྱིན་དྲུག་གི་སྤྱོད་པ་ཡོད་རེད། བསྡུ་བའི་དངོས་པོ་བཞིའི་སྤྱོད་པ་ཡོད་རེད། འོ་དེའི་དཀྱིལ་དུ་རྒྱལ་སྲས་ཀྱི་སྤྱོད་པ་ཟེར་དེ་ཅིག་ཡོད་དོ། འོ་དེའི་དཀྱིལ་དུ་ཙམ་མ་ད་དེ་གི་དཔེ་མཚོན་དེ་འདྲ་ཅིག་གསུངས་ཡོད་རེད། དེའི་དཀྱིལ་དུ་མ་དེ་གི་ཕལ་ཆེར་གཅིག་ཤེས་ཀུན་གྲོལ་ཡོང་བ་ཅིག་རེ་བ་ཅིག་ཡོད། ད་དེ་ནས་དེའི་རྗེས་ལ་ད་ལྟ་གི་འདི། གང་ལྟར་ད་ལྟ་གི་དེའི་རྗེས་ལ་ད་ང་དུ་ད་ལྟ་གི་འདི་ང་གི་ཡ་གི་ས་བཅད་བཞི་བ་ཙམ་མ་སོང་ནས་དེ། མན་ངག་དང་བརྒྱུད་པ་ཟེར། ད་དེ་སྤྱིར་བཏང་གི་བྱང་ཆུབ་ཀྱི་སེམས་སྦྱོང་བའི་ཨ་ནི་ང་ཚོས་ད་ལྟ་གི་སེམས་བསྐྱེད་པའི་ཆོ་ག་དང་འབྲེལ་ནས་ཟེར་ན་མི་འདུག་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ཟེར་ན་མི་འདུག་བྱང་ཆུབ་ཀྱི་སེམས་དང་འབྲེལ་བ་ཡོངས་གྲགས་དེ་ལ་གཙོ་བོ་དེ་ལ་ཉམས་སུ་ལེན་ཚུལ་དེ་ལ་གཉིས་རེད། རྒྱུ་འབྲས་མན་ངག་བདུན་དང་ཨ་ནི་བདག་གཞན་མཉམ་བརྗེ་གཉིས་ཟེར་ད་ལྟ་གཅིག་ཡོང་གི་ཡོད་རེད། དེ་ལ་ཡིན་ན་ཡང་སེམས་བསྐྱེད་ལ་སྒྲ་ཡང་བའི་དབང་དུ་བྱས་ན་སྤྱིར་བཏང་གི་བརྒྱུད་པ་དེ་ལ་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཟེར་དེ་གཉིས་ཡོང་གི་ཡོད་རེད་པ། འོ་དེ་གཉིས་པོ་དེ་ཡ་ཁུངས་གཏུགས་ས་དེ་གང་ལྟར་མ་ལྟར་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཁོང་ལ་ཐུག་བསྡད་ཡོད་གི་ཡོད་རེད། འོ་དེ་བྱེད་དུས་ཙམ་མ་ད་དེ་ནས་མར་བརྒྱུད་དེ་རྒྱ་ཆེན་སྤྱོད་དེ་རྒྱ་ཆེན་སྤྱོད་བརྒྱུད་དེ་ཨ་ནི་རྗེ་བཙུན་བྱམས་མགོན་ནས་མར་བརྒྱུད། ཨ་ནི་ཐོགས་མེད་འཕགས་པ་ཐོགས་མེད་ལ་སོགས་པ་བརྒྱུད། ཟབ་མོ་ལྟ་བརྒྱུད་དེ་རྗེ་བཙུན་འཇམ་པའི་དབྱངས་ནས་ཨ་ནི་ག་ས་མགོན་པོ་ཀླུ་སྒྲུབ་ལ་སོགས་པ་བརྒྱུད་པའི་ལྟ་བ་དེ་ཨ་ནི་དུས་གཅིག་ནས་བརྒྱུད་པ་གཉིས་བྱུང་བརྒྱུད་པ་གཉིས་བྱུང་བ་དེ་བྱས། ད་དེ་དང་འབྲེལ་ནས་ཨ་ནི་ད་ལྟ་གི་འདི་ཡོད་རེད་པ། རྒྱ་ཆེན་སྤྱོད་བརྒྱུད་དེ་ལ་ཐུབ་པའི་དབང་ནས་རྗེ་བཙུན་བྱམས་མགོན་དང་དེ་ནས་ཐོགས་མེད་སོགས་ཨ་ནི་ལས་རིམ་གྱིས་བརྒྱུད་པ་ཞིག་ཟེར། ཉམས་ལེན་གཙོ་བོ་དེ་ག་རེ་ཟེར་ན། མ་ཞེས་པ་ནས་བཟུང་སྟེ་བྱང་ཆུབ་ཀྱི་སེམས་མ་བྲིས་བར་དུ་རྒྱུ་འབྲས་མན་ངག་བདུན། འོ་བདུན་ལ་བློ་ཨ་ནི་སེམས་སྦྱོང་བ་དེ་རེད། ད་དེའི་རྗེས་ལ་ཨ་ནི་ད་ལྟ་གི་འདི་གཅིག་བྱས། ད་ཟབ་མོ་ལྟ་བརྒྱུད་དེ་ལ་སྟོན་པ་ཐུབ་པའི་དབང་པོ་ནས་རྗེ་བཙུན་འཇམ་པའི་དབྱངས་དང་དེ་ནས་མགོན་པོ་ཀླུ་སྒྲུབ་ལ་སོགས་པ་རིམ་བཞིན་དུ་བརྒྱུད་པ་ཞིག་ཡིན། ཉམས་ལེན་གཙོ་བོ་དེ་ག་རེ་ཟེར་ན་བརྒྱུད་པ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་བསྟན་བཅོས་ནང་ནས་ཐེག་ཆེན་སེམས་བསྐྱེད་ཀྱི་ཉམས་ལེན་དང་ལ་སོགས་པ་དེ་དག་མ་བསྟན་པ་མ་རེད། བསྟན་ད་བསྟན་ཡོད་རེད། 100%་བསྟན་ཡོད་རེད། ཡིན་ན་ཡང་གཙོ་བོ་དེ་ག་རེ་ཟེར་ན་ཨ་ནི་དོན་དམ་སེམས་བསྐྱེད་ཀྱི་ཆ་གྱུར་པའི་གཙོ་བོ་དེ་ག་ཚོད་རྩ་བའི་ཆེད་དུ་གཙོ་བོ་དེ་བྱས་པ་ཡིན་ཙང་ནི་འོ་དུས་ཀྱི་ནི་ད་ལྟ་གི་འདི་གཅིག་བྱས་ཡིན། འོ་ན་ད་དེ་ནང་ནས་གཞན་པ་ང་ཚོ་བརྒྱུད་པ་ཡོད་མ་རེད་པས་ཟེར་ན་དེ་ཡོད་རེད། དེ་ག་རེ་ཟེར་ན་བརྒྱུད་པ་གསུམ་པ་དེ་ག་རེ་ཟེར་ན་ཇོ་བོ་རྗེ། ཨ་ནི་ཇོ་བོ་རྗེ་གི་བླ་མ་གསེར་གླིང་པ་དེ་ནི་བླ་མ་གསེར་གླིང་པ་ནས་བརྒྱུད་པ་བྱུང་བ་དེ་ལ་ཨ་ནི་ང་ཚོ་ཉམས་ལེན་བྱིན་རླབས་བརྒྱུད་པ་ཟེར་ཏེ་ཉམས་ལེན་བྱིན་རླབས་བརྒྱུད་ཟེར་ཏེ་ཅིག་ཡོང་དགོས། དེའི་ཉམས་ལེན་བྱིན་རླབས་བརྒྱུད་དེ་གཙོ་བོ་དེ་རྗེ་བཙུན་ཡང་སྟོན་པ་ཐུབ་པའི་དབང་པོ་ནས་རྗེ་བཙུན་འཇམ་པའི་དབྱངས། རྗེ་བཙུན་འཇམ་པའི་དབྱངས་ནས་ཨ་ནི་རྒྱལ་སྲས་ཞི་བ་ལྷ་བརྒྱུད་ནས་ཨ་ནི་བླ་མ་གསེར་གླིང་པ་བརྒྱུད་ནས་ད་ལྟ་གི་འདི་རེད། ང་ཚོ་བདག་གཞན་མཉམ་བརྗེ་གི་བརྒྱུད་པ་ཅིག་ཡོད་རེད་པ། འོ་དེ་ད་དེ་ཆུང་ཆུང་ཅིག་བཤད་ཡོད། འོ་འདི་ཚོ་སྤྱིར་བཏང་གི་ང་ཚོ་ཆོས་འབྱུང་ཟེར་ན་མི་འདུག་དེའི་ལོ་རྒྱུས་དང་དེ་ཚོ་འབྲེལ་ནས་གཙོ་བོ་དེ་ང་རང་གི་རིག་སྟོབས་ཀྱི་ད་ལྟ་གི་འདི་ཡི་སེམས་རིག་སྟོབས་ཟེར་དགོས་རེད། ད་ག་སོ་སོ་གི་ཅིག་ཤེས་འདི་ཡ་དང་སོ་སོ་གི་ཅིག་ད་ལྟ་བར་དུ་ཅིག་སྦྱང་བྱ་དོ་དེ་གི་ཤེས་ཚོགས་སྡོམ་འདྲ་བོ་དེ་རྣམ་པ་ཚོ་ལ་ཅིག་ཕན་ཐོགས་ག་ཚོད་ཟུག་ཡོད་ན་མིན་ན་ཧ་གོ་མ་སོང་། འོ་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་དེའི་རྗེས་ལ། ལགས་སོ། ཨ་ནི་དེའི་རྗེས་ལ་ད་ལྟ་གི་འདི་རེད། བཀའ་གདམས་ད་ཇོ་བོ་རྗེ་ནི་ང་ཚོ་བཀའ་གདམས་གསར་རྙིང་གི་སྐད་ཆ་ཅིག་ཡོང་གི་རེད། བཀའ་གདམས་རྙིང་པ་བ་དང་གསར་མ་ཟེར་ནས་ཅིག་ཡོང་གི་རེད་བ། བཀའ་གདམས་རྙིང་མ་བ་ནི་མ་གང་དེ་གཙོ་བོ་དེ་ད་ལྟ་གི་འདི་ཡོད་རེད་བ། ང་ཚོས་ཁ་སང་ཅིག་གསུངས་ཡོད་རེད། ཨ་ནི་དེ་ག་རེ་ཟེར་ན། ཇོ་བོ་ཡབ་སྲས་གཉིས་ནི་མ་བརྒྱུད་པ་དེ་ལ་ཨ་ནི་གཞུང་པ་བ་དང་ཨ་ནི་ལམ་རིམ་པ་མན་ངག་པ་ཟེར་ནས་བརྒྱུད་པ་གཅིག་ཡོང་རེད་བ། དེ་ཚོ་གཅིག་ཏུ་བརྒྱུད་ནས་ཨ་ནི་རྗེ་རིན་པོ་ཆེ་ལ་བཀའ་གདམས་གསར་མ་བ་ལབ་གི་རེད། དེ་ནས་གཙོ་བོ་དེ་ངས་འདི་གཅིག་བཤད་ཡ་དེ་ག་རེ་ཡིན་ཟེར་ན། འདིའི་ལམ་རིམ་ཆེན་མོ་དང་དེ་ཚོ་ཆ་ཚང་སྦྲགས་ནས་སྤྱིར་བཏང་གི་ལམ་རིམ་ཁྲིད་ཆེན་8་ལ་སོགས་པ་15་ལ་སོགས་པ་དེ་འདྲའི་ཏན་ཏན་གི་མང་པོ་ཡོད་རེད། དེ་ཚོ་དེ་དང་སྦྲགས་ནས་ཕར་མདོར་བསྡུས་ནས་བཤད་ན་རྗེ་རིན་པོ་ཆེ་གི་ཏན་ཏན་གི་འདི་དེ་ལ་ཟུང་འབྲེལ་ཉམས་ལེན་དེ་ལ་ཨ་ནི་སེམས་བསྐྱེད་ཀྱི་བློ་སྦྱང་ཚུལ་དེ་ལ་ཨ་ནི་11་ཅིག་མདོར་བསྡུས་ནས་བཤད་ན་11་ཅིག་ཏན་ཏན་གི་འདི་དེ་ག་རེ་ཟེར་ན་རྒྱུ་འབྲས་མན་ངག་བདུན་གྱི་སྔོན་དེ་ལ་ཨ་ནི་ག་རེ་ཟེར་ན་བཏང་སྙོམས་ཚད་མེད་ཅིག་སྦྱང་དགོས་པ་དེ་ཁོང་གི་ལམ་རིམ་ཆེན་མོའི་ནང་གསལ་པོ་ཞེ་པོ་གསུངས་རེད། དེ་གཅིག་རེད། དེའི་སྒང་ལ་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་ནས་མཉམ་དུ་འབྲེལ་ནས་ཨ་ནི་གང་ལྟར་བློ་སྦྱང་ཚུལ་གྱི་རེད་བ། འོ་དེ་གཅིག་ཏུ་ན་11་ཆགས་དགོས་རེད། དེ་གཅིག་ཏུ་ན་འོ་དེ་གང་ལྟར་སྤྱོད་པའི་ཆ་ནས་གཙོ་བོ་དེ་དེ་གཅིག་བཤད་ཡོད། ཨ་ནི་ལྟ་བ་ཟུང་འབྲེལ་དེ་ལ་ག་རེ་ཟེར་ན་ད་ལྟ་གི་འདི་ཡོད་རེད་བ། བློ་སྦྱོང་དང་ཨ་ནི་ད་དབུ་མའི་ལྟ་བ་གཉིས་པོ་དེ་མཉམ་འབྲེལ་གྱི་སྒང་ནས་ཨ་ནི་ཉམས་སུ་ལེན་ཚུལ་གྱི་གཙོ་བོ་གསལ་འདོན་བྱས་ནས་གསུངས་ཡོད་རེད། དེ་གསུངས་པའི་ཨ་ནི་ག་རེ་ཟེར་ན་དགེ་མཚན་ཟེར་ན་མི་འདུག་འོ་དེ་ཁེ་ཕན་ཟེར་ན་མི་འདུག་འོ་དེ་གོ་བ་དེ་ཆེད་དུ་སོ་སོ་གི་རང་གི་ད་ལྟ་གི་འདི་འདྲ་ཅིག་རེད་འདུག་ཨ་ཟེར་ནས་སོ་སོ་གི་སྡོམ་འདྲ་བོ་ཅིག་བརྒྱབ་ཡིན། དེ་ལ་ནོར་འཁྲུལ་ཡོད་ན་ཨ་ནི་དགོངས་དག་ཞུ་ཡ་ཡིན། ད་གི་ད་ལྟ་གི་འདི་དེ་སྡོམ་འདྲ་བོ་དེ་ལ་གསུམ་འདྲ་བོ་ཅིག་བརྒྱབ་ཡོད། ཨ་ནི་དེ་ཀ་དང་ཁ་དང་ག་ཟེར་ནས་གསུམ་འདྲ་བོ་ཅིག་བརྒྱབ་ཡོད། དེ་ཕལ་ཆེར་དེ་རྩོམ་ཤོག་ནང་ན་ཨ་ནི་དེ་ལ་ནོར་འཁྲུལ་འདྲ་བོ་དེ་དེ་འདྲ་ཡོད་པ་ཡིན་ན་དེ་ངའི་ནོར་འཁྲུལ་ཡོད་མ་གཏོགས་གཞན་པ་སུ་གཅིག་གི་ནོར་འཁྲུལ་མེད། དགོངས་དག་ཞུ་ཡ་དེ་ཡིན། དེ་འདྲ་ཐུགས་ཕན་ཨ་ནི་ཐུགས་ཕན་མ་གསོས་ན་ཨ་ནི་བཞག་བཞག་ན་འགྲིག་རེད། ཐུགས་ཕན་གསོས་ན་ཨ་ནི་སོ་སོ་གི་ཡང་ཅིག་སྐྱེས་པ་འདྲ་བོ་འགྲིག་གོ་ར། ལགས་སོ། ཨ་ནི་ད་ག་ཡིན། ཐུགས་རྗེ་ཆེ། ལགས་སོ། དགེ་བའི་བཤེས་གཉེན་ཆེན་པོ་ལྷ་རམས་པ་འཇམ་དབྱངས་ཚུལ་ཁྲིམས་ལགས་ནས་ད་དུས་ཐོག་ཁ་ལ་ཏག་ཏག་གསུངས་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་རང་ཚོ་དང་པོ་དེ་དགེ་བཤེས་ལགས་ཀྱིས་གོང་མ་རྣམས་གསུམ་གྱི་གཞུང་ལུགས་ལ་ད་དེ་དྲི་བ་བཀའ་འདྲི་ཞུ་མཁན་དུས་སུ་གི་ད་ཅི་ཞུ་བ་ནང་བཞིན་རང་ད་ང་རང་ཚོ་དེ་དུས་ཚོད་དེ་ཐོག་ལ་མངགས་ནས། གནང་རོགས་ཞུ་ཡ་ཡིན། བེ་ཊི་རི་བླུག་དགོས་པ་བཟོ་ཡ་དེ་ཡག་ཤོས་འདུག་དེ་མིན་ན་ང་ཚོ་ཨེ་ཤི་ཡའི་གི་མི་དེ་ཚོ་གི་དེ་མི་ཚེ་གཅིག་གང་དེ་རྙོག་འདུག་གི་རེད། དགོངས་དག་བཞག་གི་མ་རེད། དེ་རྗེས་ཁོང་གིས་བེ་ཊི་རི་བླུག་ཆོག་པ་དེ་ལ་དེ་ནས་མཚན་མོ་བེ་ཊི་རི་རྫོགས་ཡོང་དུས་ཙམ་པ་དེ་ང་ཚོ་མཚམས་བཞག་གི་འདུག་བ། བེ་ཊི་རི་དང་པེ་ཤ་མ་རྫོགས་ན་མཚམས་བཞག་ཡ་མ་རེད་བ། ང་ཚོ་ཨེ་ཤི་ཡའི་གི་མི་དེ་ཚོ་དེ་དཀའ་ལས་ཁག་པོ་ཡོད་རེད། དེ་བདེན་པ་ཡིན་ཟེར་བ། དེའི་ཆེད་ང་རང་ཚོ་ཚང་མ་དེ་དུས་ཚོད་ཁ་ལ་ཏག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 ་བྱེད་རོགས་གནང་ཞུ་ཡ་ཡིན། དྲི་བ་དང་པོ་དེ་བུ་སྟོན་པ། དེའི་ཞོར་ལ་གཉིས་པ་དེ་དགེ་བཤེས་ཐུབ་བསྟན་རྒྱལ་མཚན་ལགས་ཀྱིས་གྲ་སྒྲིག་གནང་རོགས་གནང་། དེས་ཁ་སྐྱོག་འདྲ་ཡོད་ས་རེད། ལགས་སོ། ཨ་ནི་དྲི་བ་ཁག་གཉིས་ཅིག་འདུག་ར། དྲི་བ་གཅིག་གཅིག་པ་གནང་རོགས་བྱེད་ལོ། རྒན་ལགས། དྲི་བ་མང་པོ་འདུག་འདི་རེད་ད། ག་རེ་ཟེར་དགོས་རེད་གོ། དེ་བྱང་སྡོམ་གྱི་བརྒྱུད་པའི་ག་རེ་ཟེར། སེམས་བསྐྱེད་ག་རེ་ཟེར། བྱམས་པའི་ལུགས་ནས་བརྒྱུད་པ་གཅིག་དང་ཨ་ནི་ཀླུ་སྒྲུབ་ལུགས་ནས་བརྒྱུད་པ་གཉིས་ཡོད་རེད་ལ་གསུངས་སོང་། བརྒྱུད་པ། ལགས་སོ། བྱམས་པའི་ག་རེ་ཟེར་ན་འདིར་བ། བྱམས་པ་ནས་བརྒྱུད་པ། རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད། དེ་ཨ་ནི་བྱམས་པ་ནས་བརྒྱུད་པ་དེ་ཨ་ནི་བྱམས་པ་ནས་བརྒྱུད་པ་དང་ཨ་ནི་ཀླུ་སྒྲུབ་ནས་བརྒྱུད་པ་གཉིས་སེམས་བསྐྱེད་གཅིག་ཡོད་ར། ད་དུང་དགོངས་པ་གཅིག་ལ་བབས་ཀྱི་ཡོད་མ་རེད་ཟེར། དེ་གཉིས་ད་དུང་དགོངས་པ་གཅིག་རེད་པས་ཐ་དད་རེད། སུ་ཨ་ལས། ཟབ་མོ་ལྟ། ཟབ་མོ་ལྟ་བརྒྱུད་དང་རྒྱ་ཆེན་སྤྱོད་བརྒྱུད་གཉིས་པོ་དེ། སེམས་བསྐྱེད་ལ་དེ་ད་དུང་གཅིག་ལ་བབས་ཀྱི་ཡོད་མ་རེད་ཟེར། ད་དུང་དགོངས་པ་གཅིག་བབས་ཡོད་མ་རེད་པས་ཟེར། བབས་ཡོད་རེད། བབས་ཡོད་མ་རེད། ད་དུང་དགོངས་པ་གཅིག་ཟེར་ནས་རྫོགས་པའི་བྱང་ཆུབ་ཐོབ་ཡ་དེ་ཁྱོད་དེ་ཟེར་གྱི་ཡོད་པས། སེམས་བསྐྱེད་དེ་ལ་སེམས་བསྐྱེད་དེ། ཁ་ཁ་རེད། རྒྱ་ཆེན་སྤྱོད་བརྒྱུད་ཟེར་དེ་གཙོ་བོ་ཏན་ཏན་བཤད་དེ་ཡ་དེ་ང་ཚོ་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་གཅིག་འདུག་ཨ། དེའི་ཉམས་ལེན་དེ་གཙོ་བོ་དེ་བཤད་དེ་ཡ་དེ་རེད། ཟབ་མོ་ལྟ་བརྒྱུད་ཟེར་དེ་སྟོང་པ་སེམས་བསྐྱེད་གཅིག་འདུག་ཨ། སྟོང་པ་སེམས་བསྐྱེད་ཀྱི་ཉམས་སུ་ལེན་ལུགས་ལེན་ཚུལ་དང་དེ་རེད། ཁ་ཁ་ར་ཐ་དད་ར། ད་བྱམས་པ་ནས་བརྒྱུད་པའི་སེམས་བསྐྱེད་དུ་ནི་ད་ནི་སངས་རྒྱས་དབང་ཐབས་ཡོད་ས་མ་ར། ཡོད་རེད། ཡོད་སོང་ན་ནི་དེ་ཆོག་གོ་རེད། དེ་ལ་གསུངས་ད་དེ་ལ་སེམས་ད། ག་རེ་ཟེར། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་རིམ་ནི་ཆོས་ཀྱི་ལ་ཞི་ཐབས་མེད་དུ་གསུངས་ཡོད་ར། གསུངས་ཡོད་རེད་གསུངས་ཡོད་མ་རེད། ཡོད་ཀྱི་རེད་ཡ། ཁྱོད་གསུངས་དང་། མ་རེད། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་རིམ་ནི་ཆོས་ཀྱི་ལ་ཞི་ཐབས་མེད་དུ་གསུངས་ཡོད་ར། ཀླུ་སྒྲུབ་ལམ་རིམ་དེ་ན། ཨ་ལེ། ཁོ་ཚང་། བྱམས་པའི་སེམས་བསྐྱེད་དེ་ཀླུ་སྒྲུབ་ལུགས་དང་འགལ་ཚར་ར། འདྲ་ཡོད་མ་རེད། འགལ་ཡོད་མ་རེད། འདྲ་ཡོད་མ་རེད། ད་དེ་འགལ་བ་རེད་ལབ་སོང་ད་ལྟ་རང་། ཟེར། འོང་ལགས་སོ། ཁྱོད་ཚོ་འདི་མ་རེད། ངས་ཁྱོད་ལབ་སོང་། ད་ལྟ་ཟབ་མོ་ལྟ་བརྒྱུད་དང་རྒྱ་ཆེན་སྤྱོད་བརྒྱུད་གཉིས་འདུག་ཨ། ཁྱོད་ཚོ་ཡང་། གཙོ་སྐྱོང་བ་ལགས། དེ་དྲི་བ་གཅིག་གཅིག་སྐུ་མཁྱེན་སྐུ་མཁྱེན། ད་གཅིག་དེ་ཐོག་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། དང་པོ་ཐོག་དང་པོ་ང་ཤེས་སོང་། སྐུ་མཁྱེན་སྐུ་མཁྱེན། དེ་ར། ག་རེ་དགེ་ལྡན་པའི་ལུགས་ལ་ར། ལྟ་བ་དེ་མེད་དགག་བྱ་གི་ཡོད་ར། ར། ལྟ་བ་མི་ཁྱོད་གཅིག་བཤད་ལ་ཁྱོད་དྲི་བ་ང་ཧ་གོ་སོང་། ད་དྲི་བ་གཉིས་པ་དེ། རི་བོ་དགེ་ལྡན་པའི་ལུགས་ལ་ལྟ་བ་མེད་དགག་བཞག་གི་ཡོད་ར། མ་ད་ད་ལྟ་ཁྱོད་དྲི་བ་དང་པོ་གསལ་བོ་མ་ཆགས་གོང་ནས་དྲི་བ་གཉིས་པ་བཏང་ཡོད། དྲི་བ་དང་པོ་དེ་དང་པོ་གསལ་བོ་བཟོ་དགོས། ཁྱོད་ད་ལྟ་འདི་ལབ་དགོས་ར། སློབ་དཔོན་ཀླུ་སྒྲུབ་ཞབས་ཀྱིས་ཕྱི་རོལ་རིག་བྱེད་པ་དེ་ལ་ཨ་ནི་འདི་ལ་རྫོགས་པའི་བྱང་ཆུབ་ཐོབ་པའི་ལམ་ཡོད་མ་རེད། དེ་དང་འགལ་གི་འདུག་བ་ཟེར་དགོས་རེད་པ། རེད་ལགས་སོ། ནས་བདེན་གཉིས་རིམ་པ་དེ་རེད། བདེན་གཉིས་ཀྱི་རྣམ་གཞག་བྱོས་པ། འོ་དེ་ཟེར་དགོས་རེད། ད་ལྟ་གི་འདི་ཐབས་ཤེས་ཟུང་འབྲེལ་ཐབས་ཤེས་ཡིན་འདུག་བ། ཐབས་ཀྱི་ཆ་དེ་རྗེ་བཙུན་བྱམས་མགོན་གྱི་ཉམས་ལེན་གཙོ་བོ་དེ། ཤེས་རབ་ཀྱི་ཆ་དེ་དེ་གང་ཟེར་ན་ཐབས་ཤེས་ཟུང་འབྲེལ་སོགས་ཁོ་གཉིས་ཀ་མཉམ་འབྲེལ་བྱེད་དགོས་རེད། དེ་གཉིས་པ་དེ་གཉིས་པ། གཙོ་བོ་ཉམས་ལེན་བྱས་ན་རྫོགས་པའི་བྱང་ཆུབ་ཐོབ་དགོས་ན་མཉམ་འབྲེལ་དགོས་རེད། ད་ལྟ་ངེས་པར་དུ་མཉམ་འབྲེལ་དགོས་རེད། ལགས་སོ། མ་ཀི་སྐུ་མཁྱེན་སྐུ་མཁྱེན། དགེ་བཤེས་ཐུབ་བསྟན་རྒྱལ་མཚན་ལགས། དགེ་བཤེས་ཐུབ་བསྟན་རྒྱལ་མཚན། དགེ་བཤེས་ཐུབ་བསྟན་རྒྱལ་མཚན་ལགས། དྲི་བ་གཅིག་དྲི་བ་གཅིག་རི་བོ་དགེ་ལྡན་པའི་ལུགས་ལ་ལྟ་བ་དེ་མེད་དགག་བཞག་གི་ཡོད་ར། ལྟ་བ་མེད་དགག་ལ། ལྟ་བ་མེད་དགག་མེད་དགག་ཅིག་སྤྱོད་པ་འཚེ་བ་མེད་པ་ཅིག་མ་རེད། སྤྱོད་པ་འཚེ་བ་མེད་པ་མ་རེད། དཔེར་ན་སྤྱོད་པ་རེད། བྱང་ཆུབ་སེམས་སྤྱོད་པ་རེད་མ་རེད། རྒྱལ་མཚན་ལགས། བྱང་ཆུབ་སེམས་སྤྱོད་པ་རེད་མ་རེད། སེམས་ཀྱི་སྤྱོད་པ་རེད་མ་རེད། སེམས་ཀྱི་སྤྱོད་པ་ར། དོ་ནི། ལྟ་བ་མེད་དགག་བྱས་ནས་ལ་དོར་བ་དེ་སེམས་ཀྱི་ག་འདྲ་རེད། སེམས་ཀྱི་ལ་དོར་སྟངས་ག་འདྲ་རེད་ཟེར། དགེ་བཤེས་ཐུབ་བསྟན་རྒྱལ་མཚན། ལྟ་བ་མེད་དགག་དེ་ལ། དེ་ལ། འདི་འདི། སེམས་ཀྱི་དོར་སྟངས་ག་འདྲ་རེད་ཟེར། རེད་དེ། སློབ་དཔོན་དང་ད་ལྟ་འཕགས་སངས་ཡབ་སྲས་གཉིས་ཀ་རེད། ཉི་སྣང་ཉི་སྣང་རེད། ཁོ་གིས་སློབ་དཔོན་སེང་གེ་བཟང་པོ་གིས་དེ་ལ་ད་དེ་གྲོགས་མང་གྲོགས་ཅན་ལ་བཏགས་པའམ་རྒྱུད་མང་འདྲིས་ལ་བཏགས་པ་རེད་ལབ་ར། འོ་ཁོང་ན་འཕགས་སངས་གཉིས་ཀྱིས་དེ་ད་འདོད་དགོས་ན། མ་ད་འགྲེལ་པ་གི་ནང་ལོགས་ད་ལྟ་གི་དེ་གསུངས་ཆོག་ར། རྒྱན་ནང་ད་ད་ལྟ་གི་ན་གཙོ་སེམས་ལ་གསུངས། འཕགས་སངས་གཉིས་ཀ་གཙོ་སེམས་ལ་བཞེད་པ་གཅིག་འཕགས་སངས་གཉིས་ཀ་གི་གཙོ་སེམས་དགུ་གསུངས་ར། འོ་དེ་འཕགས་སངས་གཉིས་ཀྱི་ཁུངས་མདོ་དང་རྒྱུད་གང་རུང་ཡོད་རེད་ཡོད་མ་རེད། ག་དེ་ད་གཞན་པ་དེ་ང་ཚོ་སྒོ་མང་ཡིག་ཆ་གི་དེ་གར་གོ་གུང་ཐང་བློ་གྲོས་ཀྱིས་ན། མདོ་སྡེ་རྒྱན་གྱི་བསྟན་པ་རྣམས་ཀྱི་སྨོན་ལམ་ནོ། ག་རེ་སེམས་དཔའ་བདུན་དང་བཅས་པའོ་ལ་གསུང་གི་འདུག་དེ་ལ་ཁུངས་བཅོལ་གི་འདུག་དེ་མ་རེད་ད། མ་རེད་དེ་མ་རེད་མ་རེད། སེམས་དཔའ་བདུན་དང་བཅས་པ་ད་ག་རང་མདོར་བསྡུས་ཀྱི་ བདུན་དང་བཅས་པ་དེ་ལ་ཁུངས་བཅོལ་གི་འདུག་ག་རེ་དེ་ལ་ཁུངས་བཅོལ་གི་ཡོད་ན་སྨོན་ལམ་དང་སེམས་བསྐྱེད་གཉིས་ལ་ཁྱད་པར་ཡོད་རེད་ཡོད་མ་རེད་ལ་ཡིན་ཏེ། སྨོན་ལམ་དང་སེམས་བསྐྱེད་གཉིས་ལ། ཨོ། དེ་ཡོད་རེད། ཡོད་པ་ཡིན་ན་དེ་ཁུངས་འགྲོ་གི་མི་འདུག་ར། བསྟན་པ། མ་ད་སྨོན་ལམ་བདུན་དང་བཅས་པ་ཟེར་དེ་ར། བསྟན་པ་རྣམས་ཀྱི་སྨོན་ལམ་ནོ། སེམས་དཔའ་བདུན་དང་བཅས་པའོ། ཨོ་བྱས་ཙང་། དེ་སྐབས་སུ། སེམས་སྨོན་ལམ་འདུན་པ་དང་བཅས་པ་ཟེར་དགོས་རེད་པ། རེད་ལ། དེ་ཟེར་དུས་ཙམ་ཁོང་གཉིས་སྨོན་ལམ་དང་འདུན་པ། གཉིས་པོ་དེ་སེམས་བྱུང་གོ་བ་ལེན་དུས་གོ་བ་ལེན་ཟེར། ཟེར་དེ་རེད། ཕལ་ཆེར་ཉི་སྣང་ལོགས་ལ་ཡོད་ཀྱི་རེད། ཉི་སྣང་དེ་གཙོ་བོ་ད་ལྟ་གི་འདི་རེད་པ། ཨ་ནི་མདོ་འགྲེལ་རེད་པ། མངོན་རྟོགས་རྒྱན་དང་མདོ་རྒྱན་བྱ་བའི་འགྲེལ་པ་རེད་པ། རེད་ལ། དེ་ཡོད་ཀྱི་རེད་མ་གཏོགས་ཉི་སྣང་དངོས་སུ་ད་ལྟ་དེ་འདྲའི་ཤུགས་ཆེན་པོ་ལོང་མ་མྱོང་། ཕལ་ཆེར་ཡིག་ཆ་དག་ཁོང་ཚོས་ཁུངས་བཅོལ་ས་དེ་གཙོ་བོ་དེ་ད་ལྟ་གི་འདི་རེད། ཐོགས་མེད་དེ་ལ་སོགས་བཀའ་ཚང་འཕགས་པ་ཐོགས་མེད་ལ་སོགས་པ་དེ་དག་གིས་སེམས་བྱུང་ལ་འདོད་ཀྱི་རེད་དེ་ལུགས་ཡིན་དེ་རེད་པ། ད་སྔ་མ་དེ་གང་ལྟར་མ་ལྟར་རང་ལུགས་ཀྱི་ཡིག་ཆ་ཁུངས་སུ་སྤྲད་ས་དགོས་རེད་པ། དེ་བྱེད་དུས་ཙམ་པ་ཨ་ནི་ཉི་སྣང་ལ་ཁུངས་བཅོལ་རེད། དེའི་ཞོར་ལ་བསོད་ནམས་དབང་རྒྱལ་གྲ་སྒྲིག་གནང་རོགས་གནང་། དྲི་བ་དེ་འདྲ་བོ་རེད་ཟེར་བ་ལ། ག་རེ་ཟེར་ན་ད་ལྟ། སངས་རྒྱས་ས་ན་གསུང་གི་ལོག་ཡིན། དེ་ཡིན་དུས་ཙ་ནས་ད། སྨོན་པ་སེམས་བསྐྱེད། སྨོན་པ་མེད་པའི་སེམས་བསྐྱེད་དེ་ལ་ད། འཇུག་སྡོམ་ཐོབ་པ་ཡོད། ཡིན་ན་ཡང་ག་རེ་ཟེར་ན་དེ་ལྟ་བུའི་ཨ་ནི་འཇུག་པ་སེམས་བསྐྱེད་འདི་གི་ཨ་ནི་ག་རེ་ཟེར་ན་ད་ས་མཚམས་འདི་ཐ་མ་ག་བ་ལ་བཞག་དགོས། ཐ་མ་དེ། ཨོ། ད་ཐ་མ་སངས་རྒྱས་ས་བ། བར་བཞག་སོང་། ད་རང་འགྲོ་གི་མ་རེད། འགྲོ་གི་མ་རེད་བ། འགྲོ་གི་མ་རེད། འོང་ལ་བསོད་ནམས་དབང་རྒྱལ། དེའི་ཞོར་ལ་ཆོས་ཀྱི་གྲགས་པ་གྲ་སྒྲིག་གནང་རོགས་གནང་། ངའི་དྲི་བ་འདི། སེམས་བསྐྱེད་རང་རྒྱུད་ལ་སྐྱེས་པ་ལ། ཨ་ནི། རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་སྒོམ་པའི་བློ་སྔོན་དུ་འགྲོ་དགོས་རེད། གལ་སྲིད་དགོས་པ་ཡིན་ན། ཨ་ནི་བླ་མ་མཚན་ཉིད་དང་ལྡན་པའི་སྐུ་མདུན་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་རྒྱུ་ཡོད་རེད་བ། འདི་འདྲའི་བྱང་ཆུབ་སེམས་ཀྱི་སྡོམ་པ་ཐོབ་པའི་གང་ཟག་དེ་ཁོ་རྒྱུད་ལ་སེམས་བསྐྱེད་ཡོད་རེད། སེམས་བསྐྱེད་མེད་ན་དེ་ལྟ་བུ་གང་ཟག་དེ་སེམས་བསྐྱེད་མ་ལྡན་པའི་བྱང་ཆུབ་སེམས་དཔའ་རེད་པས། དྲི་བ་དེ་རྡོག་རྡོག་དེ་ཡིན་ད། འདིར་བ་སེམས་བསྐྱེད་བློ་སྦྱངས་པ་ལ་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེའི་སྒོ་ནས་སྦྱང་དགོས་རེད། སེམས་བསྐྱེད་རྒྱུད་ལ་སྐྱེས་པ་ལ། སྐྱེས་པ་ལ། གང་རུང་འགྲོ་དགོས། གང་རུང་འགྲོ་དགོས་རེད། ད་དེ་དགོས་མ་རེད། དགོས་མ། མ་རེད། དགོས་མ་རེད། མ་ད། ག་རེ་ཟེར་ན་ད་ལྟ་གི་འདི་རེད། ཐོག་མ་ང་ཚོ་བློ། སྦྱངས་པ་ལ་ཟེར་དུས་གི་གོམས་པ་ལས་ཟེར་དེ་ཅི་གོང་གི་དོ། རྒྱུ་བཞི་རྐྱེན་བཞི་སྟོབས་བཞི་ཟེར་དེ་གི་ད་འདི་གི་འདི་རེད། རྐྱེན་མང་པོ་ལ་བརྟེན་ནས་སྐྱེ་ཡ་ཡོད་རེད། ཨོ་ལགས་སོ་ལགས་སོ། ལས་ཁ་ལས། དངོས་པོ་ཡིན་ན་ར་སྟོབས་ཀྱིས་སྐྱེ་ཡ་ཡོད་རེད། ལས་སླ་བོ་འགྲོ་འགྲིག་འདུག་བླ་མ་སྐུ་མདུན་འགྲོ་ནས། ལགས་སོ་ལགས་སོ། མ་རེད། དེ་འདྲ་མ་རེད། ཆོས་ཀྱི་ ལས་སླ་བོ་ད་ཡོད་མ་རེད་དང་། ཆོས་ཀྱི་གྲགས་པ། དེའི་ཤུལ་ལ་མཁན་པོ་ཉི་མ་གྲགས་འགྲེལ་གནང་རོགས་གནང་། ཨ་ནི་དེའི་ད་ལྟ་མདོ་སྡེ་དགོངས་པ་ངེས་འགྲེལ་ནང་ལ་དོན་དམ་སེམས་བསྐྱེད་དེ་དོན་བཤད་པའི་སྐབས་སུ། དེ་ལ་དོན་དམ་པའི་བྱང་ཆུབ་ཏུ་སེམས་བསྐྱེད་པ་ནི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ས་ལ་མི་གཡོ་བ་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའོ་གསུངས་འདུག་ར། དེ་ཡིན་དུས་ད་དོན་དམ་སེམས་བསྐྱེད་དེ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཡིན་དགོས་པ་འདྲ་ཅིག་གསུངས་འདུག་ར། ད་དོན་དམ་སེམས་བསྐྱེད་དེ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཡིན་སྟངས་དེ་དོན་དམ་སེམས་བསྐྱེད་ཁོ་རང་སྙིང་རྗེ་ཡིན་དགོས་རེད་དམ་ཡང་ན་དེ་ལས་གཞན་པ་ཅིག་རེད། དེ་ལས་གཞན་པ་ཡིན་ན་དེ་ལས་གཞན་པ་ཡིན་སྟངས་དེ་ག་ནས་རེད། དེའི་ཐོག་ལ་ཨ་ནི་གསལ་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། ད་དེ་ང་རང་རང་གི་གོ་ད་ལྟ་རྒན་གྱིས་གསུངས་བསྡད་གི་དེ་གོ་སྟོབས་རང་གི་སྒང་ནས་ཅིག་ཞུ་ཡ་ཡིན་ད། ཨ་ནི་ནམ་རྒྱུན་ད་ལྟ་གི་འདི་རེད་པ། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར་ད་ངས་ད་ལྟ་གི་འདི་རེད། འདི་སྐྱབས་མགོན་རིན་པོ་ཆེ་གི་སྟོན་ཀུན་མཁྱེན་བརྩེ་རིན་པོ་ཆེ་གི་ཡར་ཞུས་ནས་ད་ལྟ་གི་འདི་རེད། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཟེར་དེ་ཅིག་ཡོད་པ། སྐྱབས་མགོན་རིན་པོ་ཆེ་མར་གསུངས་བསྡད་ཅིག་ཡོད་པ། འོ་དེ་ཁོ་རང་ད་ལྟ་གི་འདི་དང་གཅིག་པ་རེད། ཨ་ནི་དོན་དམ་སེམས་བསྐྱེད་ཟེར་དེ་ཨ་དེ་ག་འདྲས་ཟེར་དགོས་རེད་ཟེར་ན། སེམས་བསྐྱེད་དང་བསྔོ་བ་ཤེས་རབ་གསུམ་གྱིས་ཟིན་པ་ཙམ་དུ་མ་ཟད། དོན་དམ་སེམས་བསྐྱེད་དེ་ལ། ཁོའི་ཆ་རྐྱེན་དེ་ལ་ད་ལྟ་གི་དེའི་སྒང་ལ་ག་རེ་ཟེར་ན་ས་ཐོབ་དགོས་རེད་ལབ་དགོས་རེད་བ། ཁ་སང་ང་ཚོས་ད་ལྟ་གི་འདི་རེད་བ། ས་དང་པོ་དུ་ལབ་ད་འཕགས་པའི་རྒྱུད་ཀྱི་མཁྱེན་པ་ཅིག་འཕགས་པའི་རྒྱུད་ཀྱི་མཁྱེན་པ་ག་འདྲས་ཟིག་ཡིན་དགོས་རེད་ཟེར། ད་ལྟ་གི་འདི་གཅིག་ཏུ་ཙམ་དེ་ལ་སྤྱོད་པ་ཆ་ག་རེ་ཟེར་ན་སྤྱོད་པ་ཉམས་ལེན་གྱི་ཡོད་པ། སྤྱོད་པ་ཉམས་ལེན་གྱི་ཁྱད་པར་གྱི་ཨ་ནི་ལྷག་པ་ཉམས་ལེན་ལ་ལྷག་པར་ཐོབ་པ་ཞིག་སྤྱོད་པ་གང་རུང་ལ་ཉམས་ལེན་ལྷག་པར་ཐོབ་པ་ཞིག་དགོས་ས་རེད་ཟེར་དེ་གཅིག་ཡིན། ཁ་ཤས་ཀྱིས་བྱས་པ་ཡིན་ན་ཨ་ནི་ཁོའི་ག་རེ་ཟེར་ན་རྟོགས་ཚུལ་ཁྱད་པར་ལབ་དགོས་ར། གནས་ལུགས་ཡོད་པ། སྟོང་ཉིད་ལ་རྟོགས་ཚུལ་ཁྱད་པར་བ་ཅིག་ཡང་ཁྱད་པར་ཡོད་རེད་ཟེར་དེ་ད་ལྟ་དེ་གཅིག་ཡོང་གི་འདུག་དེ་གཅིག་ཏུ་ཙམ་མདོར་བསྡུས་ནས་བཤད་ན་གང་ལྟར་ལྷག་བསམ་རྣམ་དག་དང་མཚུངས་ལྡན་དུ་གྱུར་པའི་སྙིང་རྗེ་ཆེན་པོ་དེ་གིས་ཟིན་པའི་ཨ་ནི་ག་རེ་ཟེར་ན་འདི་རེད་བ། སྟོང་ཉིད་མངོན་རྟོགས་པའི་ཡེ་ཤེས་དེ་ལ་ཨ་ནི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར་དེ་ད་ལྟ་དེ་དོན་དམ། ཨོ་ལགས་སོ། སྙིང་པོ། ད་མཁན་པོ་ཉི་མ་ལགས། སྙིང་པོ་ཅན་ཡིན་སྟངས་དེ་ལགས། སྙིང་རྗེ་གིས་རྩིས་ཟིན་པ་ཅིག་ལ་གོ་རེད། ཨོ་དེ་རེད། རྩིས་ཟིན་སྟངས་དེ་ག་ནས་ཅིག་ལ་བཞག་པ་ཡིན་ནམ། རྩིས་ཟིན་སྟངས། རྩིས་ཟིན་ཟེར་ན་ད་ད་ལྟ་གི་དེ་ཟིན་བྱེད་དེ་ཇི་ཙམ་གོང་འཕེལ་དུ་ཕྱིན་ན་དེའི་ཐོག་གི་ཟིན་བྱེད་དེ་ཡར་འཕེལ་འགྲིབ་འགྲོ་ཡ་ཅིག་དགོས་ཀྱི་རེད་པ། ཨོ་ལགས་སོ། མཁན་པོ་ཉི་མ། དེའི་གཞུག་གུ་ལ་ཉི་མ་རྡོ་རྗེས་གྲ་སྒྲིག་གནང་རོགས་གནང་། ལགས་སོ། དགེ་བཤེས་ལགས། ངའི་དྲི་བ་དེ། དགེ་བཤེས་ལགས་ད་གིན་བཀའ་མོལ་གསུང་བའི་ནང་ལ་ཡིན་ན། ཀུན་རྫོབ་བྱང་ཆུབ་སེམས་དེ་ཡིན་པ་ཡིན་ན་ད། ཚོགས་ལམ་བྱང་ཆུབ་སེམས་དེ་ཡིན་པ་ཡིན་ན། ས་ཚོགས་ལམ་ནས་ས་བདུན་པ་བར་དུ་ཡོད་རེད། འཇུག་པ་བྱང་ཆུབ་སེམས་དེ་ཚོགས་ལམ་ནས་སངས་རྒྱས་ས་བར་དུ་ཡོད་རེད་བྱས་ནས། ལགས་སོ་ལགས། ད་རང་གསུངས་སོ། ལགས་སོ་ལགས་སོ། ད་དེ་ཡིན་དུས་ཀྱི་ངའི་དྲི་བ་དེ་ག་རེ་ཡིན་ཟེར་བ་ཡིན་ན། ས་བརྒྱད་པ་དགུ་པ་ད་དག་པ་ས་གསུམ་གྱི་གནས་སྐབས་ལ་ཡིན་ན་སྨོན་པ་སེམས་བསྐྱེད་ཀྱི་ཨ་ནི་མེད་པའི་རྒྱུ་མཚན་འདྲ་བོ་དེ་ག་རེ་རེད། ལགས་སོ་ལགས་སོ། གོང་དེ་ལ་མཁན་པོ་བསམ་གྲུབ་ཀྱི་དྲི་བ་དེ་ལ་ཡིན་ན། དགེ་བཤེས་ལགས་དེ་འདྲའི་འགྲོ་བའི་གསུངས། སྨོན་པ་སེམས་བསྐྱེད་དེ་འཇུག་པ་སེམས་བསྐྱེད་ཀྱི་ངོ་བོ་ལ་གྱུར་སོང་བ་རེད་གསུངས་སོང་། དེ་གཅིག་གསུངས་ཡོང་དུས་ ཀྱི། ག་རེ་སྨོན་པ་སེམས་བསྐྱེད་དེ། འཇུག་པ་སེམས་བསྐྱེད་ཀྱི་ངོ་བོ་ལ་ ལགས་སོ། མཁན་པོ་ལགས་དེ་དྲི་བ་དེ་རང་ འགྲིག་གི་འདུག་འགྲིག་གི་འདུག་ད་འགྲིག་གི་འདུག་དག་པ་ས་གསུམ་གྱི་ས་ལ་སྨོན་པ་སེམས་བསྐྱེད་མེད་ནས་སྨོན་པ་སེམས་བསྐྱེད་ཀྱི་འཇུག་པ་སེམས་བསྐྱེད་ཀྱི་ངོ་བོ་ལ་ག་རེ་བྱས་ནས་འགྱུར་བ་རེད། ག་རེ་བྱས་ནས་འགྱུར་བ་རེད་ཟེར་ད་འདི་དྲི་བ་ཡིན། འདི་རེད་པ། ཨ་ནི་ད་སྤྱིར་བཏང་ད་ངོ་བོ་ལ་འགྱུར་ཚུལ་ངས་ཁྱོད་ད་ལྟ་ལུགས་ལྡོག་བྱས་ནས་ལན་རྒྱབ་བཞག་གོ། ངོ་བོ་ལ་འགྱུར་ཚུལ་འདྲ་བོ་དེ་ཨ་ནི་ཉེར་ལེན་གྱི་རྒྱུ་བྱས་པ་ལ་བརྟེན་ནས་འབྲས་བུ་དེའི་སྐབས་སུ་འབྲས་བུ་གྲུབ་ཡོང་དུས་ཙམ་པ་དེའི་སྐབས་སུ་རྒྱུ་ཡོད་ཟེར་གི་མ་རེད་པ། རྒྱུ་མ་གཏོགས་ན་འབྲས་བུ་འབྱུང་གི་མ་རེད་པ། རེད་པ། དེ་ངས་ཁྱོད་ད་ལྟ་གི་ཁྱོད་དྲི་བ་དེ་ལུགས་ལྡོག་བྱས་ནས་ལན་རྒྱག་ཡིན། ད་ད་ལྟ་གི་འདི་རེད། ངས་ཁྱོད་དེ་རེད་པ། ད་གཙོ་བོ་དེ་རེད་པ། དེ་ཙ་ནས་ད་དེ་རྒན་ད་འདི་དེ་མེད་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཡིག་ཆ་ན་མཉམ་གཞག་གནས་སྐབས་སུ་མངོན་སུམ་རྟོགས་པའི་གནས་སྐབས་སུ་སློབ་སྤང་འཕགས་པའི་མཉམ་གཞག་གནས་སྐབས་སུ་ཐེག་ཆེན་སེམས་བསྐྱེད་མེད་ལབ་ངེས་དྲངས་དེ་རེད། ད་འདི་ང་ཚོའི་ཡིག་ཆ་སྒེར་གྱི་ཡིག་ཆ་ནང་ཁོངས་ལ་ཡང་སྟོང་ཉིད་མངོན་རྟོགས་པའི་གནས་སྐབས་སུ་ཨ་ནི་ཐེག་ཆེན་སེམས་བསྐྱེད་ཡོད་ལབ་ངེས་ཀྱི་རེད། མངོན་གྱུར་དུ་མེད་ཡོད་ལབ་ངེས་ཀྱི། ང་ཚོ་ཡོད་ན་མངོན་གྱུར་དུ་ཡོད་དགོས་རེད། ཡོད་མ་རེད་ཟེར་དེ་དྲངས་ངེས། ཡིན་ན་གང་ལྟར་མ་ལྟར་རྗེས་ཐོབ་ཀྱི་གནས་སྐབས་སུ་མངོན་དུ་གྱུར། དེའི་སྐབས་སུ་རྗེས་ཐོབ་ཀྱི་གནས་སྐབས་སུ་ག་རེ་ཟེར་ན་ཆོས་ག་རེ་སྣང་བ་ཡིན་ན་ཨ་ནི་བདེན་པར་མ་གྲུབ་པའི་རྣམ་པ་མ་ཤར་བའི་སྐབས་ཡོད་མ་རེད། ས་བརྒྱད་པ་ཟེར་དགོས་ཡོད་ད། ས་བརྒྱད་པ་དག་པ་ས་གསུམ་གཉིས་སྐབས་སུ་བདེན་མེད་མི་སྣང་བའི་སྐབས་མེད་པ་ཡིན་ཙང་ནི་དེ་ལ་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཕར་ཕྱིན་གྱི་ཉམས་ལེན་གྱིས་དངོས་སུ་མ་ཟིན་པའི་སྐབས་ཡོད་མ་རེད། མེད་ཙང་ནི་སྤྱོད་པ་ཉམས་ལེན་གྱི་བྱ་ཡུལ་དངོས་སུ་མ་ཟིན་པའི་སྐབས་མི་འདུག་མེད་ཙང་ནི་དེའི་སེམས་བསྐྱེད་དེ་ཡང་འདབ་ཀྱི་སེམས་བསྐྱེད་དེ་ལ་འཇུག་པ་སེམས་བསྐྱེད་ཡིན་དགོས་ཀྱི་འདུག་ཟེར་ཏེ་དེ་རེད། ཨོ་ལགས་སོ། གསལ་པོ་ཆགས་སོང་། ལགས་སོ། ཆགས་མ་རེད། ཆགས་མ་རེད། མ་རེད་མ་རེད་མ་རེད། རྗེས་ཐོབ་ཀྱི་གནས་སྐབས་ཀྱི་དེ་དོན་དམ་སེམས་བསྐྱེད་མ་རེད། ཨོ་ལགས་སོ་ལགས་སོ། སེམས་བསྐྱེད་རང་རེད། ལགས། ཅི་ཟེར་ན་རྫོགས་བྱང་དེ་ནི་ཨ་ནི་བདེན་སྟོང་སྒྱུ་མ་ལྟ་བུའི་རྣམ་པ་ཅན་གྱི་སེམས་བསྐྱེད་ཅིག་རེད། ད་དེ་ལབ་ན་འགོ་ཚུགས་ད། ད་འགྲིག་སོང་། ལགས་སོ། ད་ཉི་མ་རྡོ་རྗེ། དེའི་ཤུལ་ལ་དགེ་བཤེས་སྐལ་བཟང་བསྟན་སྐྱོང་། ལགས་སོ་ལགས་སོ། ཐུགས་རྗེ་ཆེ། གོ་སྐབས་གནང་། ད་ཡིན་ན་དཀོན་མཆོག་གསུམ་དེ་དེ་དེ། རེད་རེད། ལ་ད། སོ། ལགས་སོ་ལགས་སོ་དེ། མ་རེད་དེ་དེ་མ་རེད། གང་ལྟར་སྨོན་སེམས་ཀྱི་རྫས་རྒྱུན་ཕྱི་མ་དེ་འཇུག་སེམས་ལ་སྔོན་འགྲོ་རེད། དེ་དེ་རེད། ད་དེ་ལགས་སོ་དོན་དེ་ཡོད་མ་རེད། དགེ་བཤེས་ལགས་ལ། ཡོད་རེད་ཡོད་རེད། སོ། དེ་ལྟར་དགོས་རེད། ལགས་སོ་ལགས་སོ། མཁན་པོ་ལགས་འགྲིག་སོང་། མ་རེད་དེ་ཟིན་ཚུལ་དེ་ཁ་ཁ་རེད་རྒན་ལགས། དེ་ལགས་སོ་དགེ་བཤེས་ལགས་ལ་དེ། ད་ཁོ་ཡིན་ད། དགེ་བཤེས་ལགས་ལ་ད་ལྟ་སོང་། ཀུན་རྫོབ་སེམས་བསྐྱེད་ད་ལྟ་ཐེག་ཆེན་ལམ་གྱི་འཇུག་སྒོར་གྱུར་པའི་ཀུན་རྫོབ་སེམས་བསྐྱེད་གཞི་བཞག་བྱས་ནས་དེ་ནི་ད་མཚན་ཉིད་ཅིག་བཞག་གནང་སོང་ལ། ལགས་སོ་ལགས་སོ། ཐེག་ཆེན་ལམ་གྱི་འཇུག་སྒོ་ལབ་རེད། བྱས་ཙང་འོ་འདི་དེ་སངས་རྒྱས་ཀྱི་ས་ལ་ཡོད་པ་ཞལ་བཞེས་གནང་གི་ཡོད་རེད་བ། ལགས་སོ་ལགས་སོ། བྱས་ཙང་ད་སངས་རྒྱས་ཀྱི་ང་ཚོས་ནམ་རྒྱུན་བཤད་ཡོང་དུས་ཙ་ན་སངས་རྒྱས་ཀྱི་མཁྱེན་པ་ཟེར་ཡ་དེ་གླང་ཆེན་གཤེགས་ཀྱང་མཉམ་བཞག་རེད། བཞུགས་མཉམ་བཞག་ཟེར་ཡ་དེ་སྤྲོས་བྲལ་མངོན་སུམ་རྟོགས་པའི་གི་མཁྱེན་པ། པ་ར་བ་ར། ད་འདི་སྤྲོས་བྲལ་མངོན་སུམ་རྟོགས་པའི་མཁྱེན་པ་དེ་རེད་བ་ལ། དེ་ནས་ད་ལྟ་རྒན་གྱིས་ག་རེ་གསུངས། དགེ་བཤེས་ལགས་ག་རེ་གསུངས་ཟེར་ན། སྨོན་པ་སེམས་པ། ཁྱོད་ག་འདྲ་དྲན་འདུག་ལ། རེད་རེད་ལགས་སོ། མ་ཁྱོད་ཚོ་དྲན་ང་ལ་རེད་འདུག་ང་དྲན་རེད་འདུག་དགེ་བཤེས་ང་གཙོ་བོ་འདི་ཞུ། ད་ལྟ་དགེ་བཤེས་ལགས་ཀྱིས་ད་ལྟ་སེམས་བསྐྱེད་ཀྱི་མཚན་ཉིད་དེ་དང་ད་ལྟ་སེ་ར་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་ད་ལྟ་མངོན་རྟོགས་རྒྱན་དང་དོན་བདུན་ཅུའི་རྣམ་བཤད་ཅིག་འདུག་ལ། ལགས་སོ། དེ་ནང་གི་མཚན་ཉིད་གཉིས་ཕལ་ཆེར་བབ་གཅིག་པ་འདྲ་བོ་སླེབས་ཡོང་འདུག་བྱས་ན་དེ་ནས་ད་ལྟ་ག་རེ་ཟེར། རྒྱལ་ཚབ་རྗེ་རེད་རོ་ལ། རྒྱལ་ཚབ་རྗེ་ཁོང་གིས་ད་ལྟ་ལེགས་བཤད་གསེར་ཕྲེང་ཟེར་དེ་རྗེ་རིན་པོ་ཆེས་མཛད་པ་མ་ཡིན་པ་དང་དེ་ནས་མཁས་གྲུབ་རྗེ་གིས་ལེགས་བཤད་གསེར་ཕྲེང་དེ་ རྒན་ལགས་རྗེ་རིན་པོ་ཆེ། ད་དེ་ནས་འདྲ་བོ་ཅིག་ངའི་གོ་ཐོས་ལ་དེ་ནས་འདྲ་བོ་བྱུང་སོང་། ད་ལྟ་རྒན་གྱིས་གསུངས་སོང་། དེང་སང་ཨེམ་ཆི་ཤེས་ལུགས་དང་དེང་སང་འདི་ཨེམ་ཆི་ད་ལྟ་ཉལ་ཏེ་མ་རེད་མ་རེད། ད་ལྟ་རྒན་གྱིས་ག་རེ་གསུངས་སོང་ལབ་ན། རྒན་གྱིས་ད་ལྟ། ག་རེ་གསུངས་སོང་ལབ་ན། ཁྱོད་ལ་ཁྱོད་ཀྱི་ཕར་ཕྱིན་འདི་བ་ཅོ་ར། ཐུགས་སེམས་ཀྱི་ཡོད་པ་ཞལ་བཞེས་གནང་གི་མ་རེད་ཟེར་བ་ལ། ད་ཡིན་ན་ཡོད་རེད། མཁས་གྲུབ་རྗེ་གི་ལེགས་བཤད་གསེར་ཕྲེང་དེ་རྗེ་རིན་པོ་ཆེས་མཛད་པ་ཡིན་པ། མཁས་གྲུབ་རྗེས་ཞལ་བཞེས་གནང་གི་ཡོད་པ་སོང་ཙང་། ལགས་སོ། ལེགས་བཤད་གསེར་ཕྲེང་གཞི་བཞག་བྱས་ནས་སངས་རྒྱས་ས་ལ་ཀུན་རྫོབ་སེམས་བསྐྱེད་དཔལ་སྤྲུལ་ཆོས་གསུམ་གྱི་སྒོ་ནས་སངས་རྒྱས་ས་ལ་ཀུན་རྫོབ་སེམས་བསྐྱེད་ཡོད་པ་སྒྲུབ་ཡོང་གི་འདུག་ཨ་ལ། ད་རྒྱལ་ཚབ་རྗེ་ཡིན་ན་ལེགས་བཤད་གསེར་ཕྲེང་དེ་རྗེ་རིན་པོ་ཆེས་མཛད་པ་མ་ཡིན་པ་འདྲ་བོ་ཅིག་དེ་ནས་གོ་ཐོས་འདྲ། ངའི་གོ་ཐོས་ལ་དེ་ནས་གོ་སོང་རོགས། ཡིན་ཏེ་ལེགས་བཤད་གསེར་ཕྲེང་རྗེ་རིན་པོ་ཆེས་ཀུན་རྫོབ་སེམས་བསྐྱེད་སངས་རྒྱས་ས་ལ་མེད་པ་འདྲ་བོ་ཅིག་ད་མཁས་གྲུབ་རྗེ་ལྟར་དུ་བྱས་ན། ལགས་སོ། དགེ་བཤེས་སྐལ་བཟང་རྒྱལ་ཚབ་རྗེ་ལྟར་དུ་བྱས་ན་ཏག་ཏག་གནས་ཀྱི་ཡོད་པ་དང་མཁས་གྲུབ་རྗེ་ལྟར་དུ་བྱས་ན་རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་རྗེས་སུ་འབྲངས་ནས་ཞལ་བཞེས་གནང་གི་ཡོད་པའི་སྐབས་ཡང་སླེབས་ཀྱི་འདུག་ཟེར་འདི་ང་ཞུ་དགེ་བཤེས་སྐལ་བཟང་། དེ་སྣང་བ་གཞི་བཞག་ཅན་དེ་ནས་ཡིན་ན་ཡང་ལེགས་བཤད་གསེར་ཕྲེང་གཞི་བཞག་ཅན་བྱས་ཡོང་དུས་ཙ་ན་ཕལ་ཆེར་འདི་ཞལ་བཞེས་གནང་གི་མེད་ན་ཟེར། འོ་འདི་ཅིག་འོ་ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། དགེ་བཤེས་སྐལ་བཟང་བསྟན་སྐྱོང་། དེའི་ཞོར་ལ་བྱང་ཆུབ་བསོད་ནམས་གྲ་སྒྲིག་གནང་རོགས་གནང་། དགེ་བཤེས་སྐལ་བཟང་བསྟན་སྐྱོང་། ལགས་སོ། དགེ་བཤེས་ལགས་ཀྱིས་ད་གིན་བྱང་ཆུབ་ཀྱི་སེམས་དེ་ཀུན་རྫོབ་སེམས་བསྐྱེད་དེ་ཉམས་ལེན་བྱེད་པ་ལ་ཆོས་ཁས་ལེན་དང་མི་ལེན་གྱི་ཁྱད་པར་ཡོད་མ་རེད། ལ། ཆོས་ཁས་ལེན་དང་མ་ལེན་གྱི་ཁྱད་པར་ཡོད་མ་རེད་ལ། དད་མི། མི་བྱ་དང་། ཉམས་སུ་ལེན་དགོས་རེད། ལེན་ཆོག་གི་རང་ད་ག་རང་། ད་ནི་དེ་གི་དེ་མ་རེད། ཀེ་ཏེས་ཀོ། ཏེས་ཀོ་ཏེས་ཀོ་ཀེ་ཀེ་ཀེ། ང་ཆོས་པ་ཡིན་ངོ་སོ་མ་རེད་ད། ང་ཚོ་དགེ་འདུན་པ། དགེ་འདུན་པའི་ཉམས་ལེན་དེ་ནི་སྐད་ཆ་བཤད་འདུག་ཨ། ངས་བྱས་ན་དགེ་འདུན་པའི་ཉམས་ལེན་གཙོ་བོ་དེ་འདུལ་བའི་ཉམས་ལེན་དེ་རེད། དགེ་འདུན་པ་ཟེར་ན་རབ་བྱུང་གི་སོ་ཐར་སྡོམ་པ་རེད་པ། འདུལ་བའི་ཉམས་ལེན་དེ་རེད། ད་ཐེག་ཆེན་པ་ཡིན་ན་བྱང་ཆུབ་སེམས་ཉམས་ལེན་དེ་བྱེད་དགོས་རེད། ངས་དེ་ཟེར་དགོས། དེ་ཅི་ཙམ་ལ་དྲང་མོ་བཤད་ན། ཐེག་ཆེན་སེམས་བསྐྱེད་ཟེར་དེ་སྐྱ་སེར་དབྱེ་བ་མེད་པའི་ཉམས་ལེན་ལེན་དགོས་དེ་རེད། སྡོམ་པ་ཟེར་ན་འདུལ་བའི་ཟེར་ན་ང་ཚོ་དགེ་འདུན་པ་གི་ཉམས་ལེན་རང་རེད་ད། དེ་དགེ་སློང་ལ་བྱང་ཆུབ་ཀྱི་སེམས་དགེ་འདུན་པ་གི་ཉམས་ལེན་བྱེད་ཆོག་མ་དེ་དགོས་དེ་དགོས། པར་བ་ཡང་དགེ་འདུན་པ་པར་བ་བྱང་ཆུབ་སེམས་ཉམས་སུ་ལེན་དགོས་ཀྱི་རེད། འོ་དེ་རེད། ད་དེ་འདྲ་གི་བྱང་ཆུབ་སེམས་མ་རེད་མ་རེད། གན་དང་པོ་དྲི་བ་བཏང་ཆོག་ལ། སྐལ་བཟང་བསྟན་སྐྱོང་། དང་པོ་དྲི་བ་བྱས་ཏེ་ལན་ཆ་ཚང་མཉམ་པོ་རག་པ་ཟེར། ང་ཚོ་དོགས་པ་ཆ་ཚང་དུས་བཅད་དུ་སེལ་རུང་ཟེར་རེད། དུས་དམ་འཛིན་ཞིག་ཏུ་ཟེར་ཏེ། ཨ་ནི་ད་ལྟ་དེ་ལ་འོང་དུས་ཐེག་ཆེན་སེམས་བསྐྱེད་དང་ཉམས་སུ་ལེན་པ་ལ་སྐྱེས་བུ་ཆུང་འབྲིང་གཉིས་ཀའི་བློ་སྦྱངས་པ་དང་སྔོན་དུ་འགྲོ་དགོས། དགོས་རེད་དགོས་སོང་། ལམ་རིམ་ཁ་ཤས་ནས་ཟེར་ན་ཆ་ཚང་དུ་འགྲོ་དགོས་ཡོད་མ་རེད། ཆུང་ངུ་གི་སྐབས་སུ་ལ་འཆི་བ་མི་རྟག་པ་བསམ་པ་དང་དལ་འབྱོར་རྙེད་དཀའ་བ་དང་ལས་འབྲས་བསམ་པ། འབྲིང་གི་སྐབས་སུ་ངེས་འབྱུང་གི་བསམ་པ་དེའི་ཆེད་དུ་བློ་སྦྱང་བཞག་ན་འགྲིག་ཡོད་མ་རེད། ངེས་འབྱུང་བསམ་དེ་སྐྱེས་བུ་འབྲིང་གི་ལམ་རྒྱབ་ཚང་ཚར་སོང་། ད་དེ་གཅིག་མ་འགྲིག་ཆ་ཚང་དགོས་མ་རེད་ཟེར་གྱི་དང་། མ་རེད། ངེས་འབྱུང་བྱེད་པ་ལ་ དེ་འགྲོ་དགོས་ཡིན་ན་སྐྱེས་བུ་ཆུང་ངུ་གི་ཐོག་མ་དེ་ལ་ད་སྐྱབས་འགྲོ་ཟེར་དེ་རེད་བ། འོ་དེ་རེད་དེ། སྐྱབས་འགྲོ་ཟེར་དེ་བློ་མ་སྦྱངས་ན་སྐྱེས་བུ་ཆུང་ངུ་ཟེར་ཡ་དེ་རྟོགས་པ་རྒྱུད་ལ་སྐྱེ་ཡ་ཡོད་མ་རེད། དེ་ཡིན་ན་ཀུན་རྫོབ་སེམས་བསྐྱེད་སྐྱེ་བ་ལ་དང་པོ་སྐྱབས་འགྲོ་དང་སྔོན་ལ་འགྲོ། དེ་ཡིན་ན་ནང་པ་སངས་རྒྱས་པའི་ཁྲིད་ལ་ཕར་ཞུགས་འགྲོ་ཡ་ཅིག་མ་གཏོགས་པའི་གི་ནང་པ་སངས་རྒྱས་པའི་ཁྲིད་དེ་མ་ཞུགས་པ་བཅས་ཀྱི་ད་དེ་བྱང་ཆུབ་སེམས་ཉམས་སུ་ལེན་ཡ་དེ་མྱོང་བ་མཐོང་ཡ་འགྲོ་ད་ག་ལེ་ག་ལེ། མ་རེད། བྱང་སེམས་ནི་བྱང་ཆུབ་སེམས་ཉམས་སུ་ལེན་ཆོག་གི་རེད། སྐྱབས་འགྲོ་རྒྱུད་ལ་མ་སྐྱེས་ན། ཡིན་ན་ཁྱོད་རྒྱུད་ལ་བྱང་ཆུབ་སེམས་སྐྱེ་གི་མ་རེད། མཚན་ཉིད་ཚང་དངོས་གནས་ཡིན། ད་ཁོ་བྱང་ཆུབ་སེམས་དཔའ་ཡིན་ན་ཧམ་པ་བྱས་ན་གང་ཞིག་མ་གཏོགས་དངོས་གནས་རེད་ད། ག་རེ་ཟེར་ན་ནང་པའི་འཇུག་སྒོ་སྐྱབས་འགྲོ་རེད་བ། རེད་བ། ཨ་ནི་ག་རེ་ཟེར་ན་འདི་རེད་བ། ཨ་ནི་གྲུབ་མཐའ་གི་འཇུག་སྒོ་དེ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར་ནས་ད་འདི་གི་འདི་བྱེད་དགོས་རེད་བ། ད་འཇུག་ཡ་དེ། ནང་པའི་འཇུག་སྒོ་སྐྱབས་འགྲོ་རེད། ཨ་ནི་དེ་ཡ་ལམ་གྱི་འཇུག་སྒོ་ངེས་འབྱུང་གི་བསམ་པ་རེད་བ། ཨ་ནི་ཐེག་ཆེན་གྱི་འཇུག་སྒོ་དེ་བྱང་ཆུབ་ཀྱི་སེམས་རེད་བ། སྔགས་ཀྱི་འཇུག་སྒོ་དེ་དབང་ཟེར་གི་རེད་བ། ནང་པའི་གི་འཇུག་སྒོ་དེ་སྐྱབས་འགྲོ་རེད་ཟེར་ཡ་དེ་ད་ལྟ་ཇོ་བོ་རྗེ་ཁོ་རང་གཅིག་པུ་གི་བཞེད་པ་རེད་མ་གཏོགས་པའི་རྒྱ་གར་མཁས་པ་གཞན་དག་གི་བཞེད་པ་ཅིག་རེད་མི་འདུག་འོ་ལགས་སོ། ཅིག་ཅིག་བྱས་ན་འདི་འདྲ་ཅིག་ཡོད་རེད་བ། དང་པོ། མ་ཁྱོད་ཐེག་པ་ཆེན་པོ་གང་ཟག་མ་རེད་ཟེར། ཁྱོད་ཐེག་པ་ཆེན་པོ་ཡིན་པ་ཙམ་གྱིས་འགྲིག་གི་མ་རེད་ཟེར། གང་ཟག་ཐེག་པ་ཆེན་པོ་གང་ཟག་ཐེག་པ་ཆེན་པོ་ ཁྱོད་ད་ལྟ་ཡ་དེ་ཨ་ནི་གསང་བ་འདུས་པ་དང་ཁ་འདོན་དེ་ག་ཟེར་ན་གསང་བ་འདུས་པ་དང་འཇིགས་བྱེད་ཡིན་པ་ཙམ་གྱིས་འགྲིག་གི་མ་རེད་ཟེར། གང་ཟག་ཐེག་པ་ཆེན་པོ། དེ་ལ་ཐེག་པ་ཆེན་པོ་ཅིག་དགོས་རེད་ཟེར་དེ་རེད་ད། གང་ཟག་ ཟེར་ན་ཀུན་རྫོབ་སེམས་བསྐྱེད་དེ་ལ་བཙུན་པ་ཞེ་དྲག་བཙུན་དགོས་ཡ་ཡོད་མ་རེད། སོ་སོའི་རྒྱུད་ལ་ཀུན་རྫོབ་སེམས་བསྐྱེད་མེད་པ་ཡིན་ན་ཕན་ཐོགས་མ་རེད། ཨོ་ལགས་སོ། ཀུན་རྫོབ་སེམས་བསྐྱེད་དེ་ལ་བཙུན་པ་མང་པོ་བཙུན་མ་བཙུན་ཕན་ཐོགས་མ་རེད། སོ་སོའི་རྒྱུད་ལ་ཀུན་རྫོབ་སེམས་བསྐྱེད་དགོས་རེད། དེ་དགོས་རེད་ཟེར་བ་རེད། དེ་ཁྱོད་ཐེག་པ་ཆེན་པོ་ མ་རེད། དེ་སྲིད་པ་མ་རེད་ད། དེ་གསལ་པོ་རེད། དམ་ཚིག་ཉམས་ལེན་བྱེད་ཀྱི་ཡོད། ང་ཐེག་པ་ཆེན་པོ་གསང་བ་འདུས་པ་ཉམས་ལེན་བྱེད་ཀྱི་ཡོད། དེ་འགྲིག་གི་མ་རེད། ལགས་སོ། ད་ལྟ་དྲི་བ་མང་པོ་ལྷག་བསྡད་ཡོད་ར། ཁོང་ཚོ་གོ་སྐབས་མ་རག་ན་ཡང་ལགས་སོ། ད་ཅིག་འདྲ། བྱང་ཆུབ་བསོད་ནམས། དེའི་ཞོར་ལ་སློབ་དཔོན་པད་མ་བསྟན་འཛིན་གྲ་སྒྲིག་གནང་རོགས་གནང་། བྱང་ཆུབ་བསོད་ནམས། ག་རེ་བྱས་ནས། ཡོད། སོ་ཐར་གྱི་སྡོམ་པ་ན་ཁྱིམ་པའི་སྡོམ་པ་ཡོད་རེད་པ། སོ་ཐར་སྡོམ་པ་ན་རིགས་བདུན་ཡོད་རེད། སོ་ཐར་སྡོམ་པ་རིགས་བརྒྱད་རེད་པ། ཁྱིམ་པའི་སྡོམ་པ་ཡོད་རེད་པ། ཡོད་རེད་པ། ཁྱིམ་པའི་སྡོམ་པ་ཡོད་རེད། ཁྱིམ་པའི་སྡོམ་པ་ངོ་མ་དེ་ལེན་དགོས་རེད། སོ་ཐར་སྡོམ་པ་མ་ལེན་པ་ག་ དེ་ག་རེ་ཟེར་ན། མདོ་དེ་ག་ལ་ག་རེ་ཟེར། སྒྲོ་འདོགས་ཀྱི་སྡོམ་ག་རེ་ཟེར། མ་རེད། འདི་མ་རེད་དེ། སྤྲོ་བ་ཆེ་དང་སྤྲོ་བ་ཆེ་དང་འབྱུང་བ་ཆེ་སྤྲོ་བ་ཆེ་དང་རྩོམ་པ་ཆེ་ནི་ཡང་དག་རྫོགས་པའི་བྱང་ཆུབ་ཏུ་ཞེས་གསུངས་འདུག་འདི་གཉིས་ཀ་སེམས་བསྐྱེད་ཀྱི་ངོ་བོ་བསྟན་ནས་ད་ཡང་ན་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་གང་རུང་གི་ངོ་བོ་བསྟན་ཏེ། འགྲོ་བ་འདོད་དང་འགྲོ་བ་ཡི། མ་རེད། ཇི་ལྟར། རེད་བ། སྤྲོ་བ་ཆེ་དང་རྩོམ་པ་ཆེ་དོན་ཆེ་བ་དང་འབྱུང་བ་ཆེ་བྱང་ཆུབ་སེམས་དཔའི་སེམས་པ་ནི་དོན་གཉིས་ལྡན་པའི་སེམས་བྱུང་བ་ཞེས་གསུངས་ཡོད་ད། དོན་གཉིས་ལྡན་པའི་སེམས་བྱུང་། མདོ་སྡེ་རྒྱན་ལས། དེ་གའི་སེམས་བསྐྱེད་གང་གི་ངོ་བོ་བསྟན་ཏེ། དེ་ད་ལྟ་གི་འདི་ཡིན་པ་འདྲ། ད་ལྟ་ངས་དེ་ཟེར་གི་ཡོད། ཀུན་རྫོབ་སེམས་བསྐྱེད་ཀྱི་ངོ་བོ་བསྟན་པ་འདྲ། ཀུན་རྫོབ་སེམས་ཀྱི་ངོ་བོ་བསྟན་ད། གཞན་བསྟན། དེ་བཞིན་དུ། མདོ་སྡེ་རྒྱན་ལས། བྱང་ཆུབ་ག་ཟེ། མ་མངོན་རྟོགས་རྒྱན། མངོན་རྟོགས་རྒྱན་འདྲ་བ། བདག་གིས་དེ་མདོ་སྡེ་རྒྱན་ལས། མདོ་ད་ཅིག་དང་མདོ་བསྟན་ཅན་གྱི་ད་ལྟ་ཁྱོད་དེ་མངོན་རྟོགས་རྒྱན་འདྲ་བ། ད་ལྟ་དེ་མངོན་རྟོགས་རྒྱན་ལས་སེམས་ སེམས་བསྐྱེད་པ་ནི་གཞན་དོན་ཡང་དག་རྫོགས་པར་བྱང་། དེ་གཉིས་པོ་དེ་ག་རེ་བྱས་སོང་ཟེར། དེ་གི་དེ་གང་བསྟན་ཏེ། སེམས་བསྐྱེད་སྤྱིའི་ངོ་བོ་བསྟན་ཏེ་ད། སེམས་བསྐྱེད་སྤྱིའི་ངོ་བོ་བསྟན་ཏེ་ད་ཡང་ན་དེ་དོན་དམ་སེམས་ཀྱི་ངོ་བོ་བསྟན་ཏེ། སེམས་བསྐྱེད་སྤྱིའི་ངོ་བོ་བསྟན་པ། འདི་གི་དེ། ཨོ་ལགས་སོ་རྒན་ད་འགྲིག་སོང་ར། སློབ་དཔོན་པད་མ་བསྟན་འཛིན། དེའི་ཞོར་ལ་འཕྲིན་ལས་བཟང་པོ། འཕྲིན་ལས་བཟང་པོ་གྲ་སྒྲིག་གནང་རོགས་གནང་། གང་ཡིན་ཟེར་ན་དེའི་དྲི་བ་མང་པོ་ལྷག་བསྡད་ར། སྐར་མ་7་མ་ཞིག་མི་འདུག་དེའི་ཞོར་ལ་འཕྲིན་ལས་བཟང་པོ་གྲ་སྒྲིག་ལགས་སོ་ལགས་སོ་རྒན། དེ་རིང་ཉི་མ་གཅིག་དྲི་བ་ཐེངས་གཅིག་མ་གཏོགས་རག་མ་སོང་དྲི་བ་བཏང་ཡ། ད་ངས་ཞོགས་ཀས་ནས་ཡི་གེ་ཐེངས་གཉིས་གསུམ་ཟེར་ཡ་ཁུ་ཡི་ད་ཅི་རག་མ་སོང་། ད་ད་ལྟ་ངས་དེ་ཞུ་ཡ་ལ་རྒན་ད་ལྟ་རྒན་གྱིས་ད་ལྟ་ག་ས་བྱང་ཆུབ་སེམས་སྐྱེས་བུ་ཆེན་པོ་གི་ལམ་བློ་སྦྱང་ཡ་ལ་སྐྱེས་བུ་ཆེན་པོ་བྱང་ཆུབ་ཀྱི་སེམས་དེ་བློ་སྦྱང་ཡ་ལ་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་གི་ལམ་ལ་བློ་སྦྱང་བ་སྔོན་དུ་འགྲོ་དགོས་རེད་ཟེར་དེ་འདྲ་གསུངས་སོང་ངས། ཨོ་རེད་རེད། ད་ང་ཚོ་ནམ་རྒྱུན་གཞུང་ན་ཡིན་ན་སྐྱེས་བུ་ཆུང་ངུ་དང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་དང་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་སྦྱང་བ་མཉམ་དུ་འགྲོ་དགོས་མ་གཏོགས་ཅིག་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་གི་ལམ་ལ་སྦྱང་བ་མཉམ་དུ་འགྲོ་དགོས་མ་རེད་ཟེར་དེ་འདྲ་ཞིག་གསུངས་ཡོད་རེད་ཅིག་འདི་རེད་བ། ད་ངས་བཤད་དགོས་རེད། ཐུན་མོང་བའི་ལམ་དང་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཟེར་ཡ་ཞིག་ཡོད་རེད། ཐུན་མོང་ད་འདི་གཅིག་ར། དེ་ན་ད་ན་དེ་ནི་མུ་མཐུད་ནས་ད་ན་ང་ཚོ་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་གི་ལམ་ལ་སྦྱང་བ་མཉམ་དུ་འགྲོ་དགོས་ཡིན་ན་ད་ན་ང་ཚོ་སྔགས་ཀྱི་གཞུང་ནས་མར་བཤད་འོང་དུས་ག་རེ་ཟེར་ན། རྒྱུད་སྡེ་འོག་མ་དང་ཕར་ཕྱིན་ཐེག་པའི་ལམ་ལས་སངས་རྒྱས་དགོས་ན་བླ་མེད་ལམ་གྱི་སྣོན་པ་བཏབ་དགོས་ཟེར་ཞིག་ཡོད་ར། སྣོན་པ་བཏབ་ནས་སངས་རྒྱས་རེད་མ་གཏོགས་དེ་རང་ག་ལམ་ལ་སྣོན་པ་སངས་རྒྱས་ཡོད་མ་རེད་ཟེར་བཤད་དོ། དེས་ན་ཕར་ཕྱིན་ཐེག་པ་དང་རྒྱུད་སྡེ་འོག་མ་གསུམ་གྱི་ལམ་ལ་སྔགས་ཀྱི་ལམ་གྱི་སྣོན་པ་བཏབ་པ་ཙམ་མ་གཏོགས་ རང་ལམ་དོག་པོ་མ་རེད་ཟེར་ལབ་ཡ་ཅིག་ར། སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་དེ་ཡར་ལ་སངས་རྒྱས་དགོས་ཡིན་ན་རང་ལམ་ཐོག་ནས་ཕར་ཞུགས་དགོས་ར། བླ་མའི་ལམ་ལ་ཞུགས་དགོས་ར། དེ་རང་ལམ་དོག་པོ་མི་འདུག་ག་ཡིན་ན། རང་ལམ་དོར་ཟེར་དགོས་མ་རེད་ད། རང་ལམ་དོར་ནས་ང་ལ་དེ་རེད་བ་ད། མ་ད་རང་ལམ་དོར་དགོས་རེད། སྐྱེས་བུ་ཆུང་ངུ་གི་ཐུན་མོང་མ་ཡིན་པའི་ལམ་ཅིག་ཡོད་རེད་པ། ཕྱི་མའི་མངོན་མཐོ་ཙམ་དོན་དུ་གཉེར་བྱེད་ཀྱི་བསམ་པ་དེ་རེད། སྐྱེས་བུ་འབྲིང་གི་ཐུན་མོང་མ་ཡིན་པའི་ལམ་དེ་ག་ཚད་ཐར་པ་ཙམ། འཁོར་བ་སྤངས་ཀྱང་དེ་དང་མ་དང་མ་དང་ཙམ་དང་། ད་ལྟ་ལྟ་ཚན་དེ་ནི་སྐྱེས་བུ་ཆུང་ངུ་དང་ད་ཕྱི་མའི་མངོན་མཐོ་ལ། མངོན་མཐོ་སྒྲུབ་བྱེད་ཀྱི་སྦྱོར་བ་འོ་དེ་ཉམས་དགོས་རེད། དེ་ལ་ལ། ཨོ་ལགས་སོ། དེའི་ཞོར་ལ་ཀརྨ་འཕྲིན་ལས་གྲ་སྒྲིག་གནང་རོགས་གནང་། མདོར་བསྡུས་ནས་བཤད་ན་གང་ལྟར་སྐྱེས་བུ་ཆུང་ངུ་དང་ད་ལྟ་གི་འདི་རེད། སྐྱེས་བུ་ཆུང་ངུ་དང་འཆི་བ་མི་རྟག་པ་ལ་སོགས་པ་སོགས་དེ་དག་བསམ་དགོས་པ་དེ་གཅིག་རེད། གཉིས་པ་དེ་ལ་ཨ་ནི་ཐུན་མོང་མ་ཡིན་པ་ཅིག་སྐྱེ་དགོས་རེད་ཟེར་ཏེ་དེ་གཉིས་དེ་རེད། ཨོ་རེད། ད་དྲི་བ་གསར་པ་ཞིག་ལགས་སོ། ཡ། ལགས་སོ་དགེ་བཤེས་ལགས། འདི་སྤྱིར་བཏང་སེམས་བསྐྱེད་ལབ་ན་སེམས་ཅན་ཚང་མ་གི་དོན་དུ་རྫོགས་པའི་བྱང་ཆུབ་ཐོབ་ཡ་གི་བློ་དེ་བཞག་གི་ཡོད་ར། ལགས་སོ། འདི་འདྲ་ཡིན་ན། ད་ཡོད་མ་རེད་འགྲོ་ཤེས། ད་ནི་འགྲིག་རོ། ད་འཁོར་བ་ལ་ཐ་མ་ལ་དམིགས་པ་ཡུལ་སེམས་ཅན་ཡོད་མ་རེད། ཐ་མ་ལ་ད་ཐ་མ་ཁོ་གཅིག་རང་གཅིག་མ་གཏོགས་མེད་ན་དམིགས་པ། ད་འགྲིག་གོ་རེད་རྒན་ལགས། ཁྱོད་དྲི་བ་དེ་ང་དཔེ་ཡག་པོ་བྱུང་། ངས་དྲང་མོ་བཤད་ནས་དེ་གཅིག་བཤད་དགོས་དྲན་སོང་ནས་ད་ལྟ་གི་འདི་རེད། ཡང་དེ་ད་ལྟ་གི་འདི་རེད་བ། ད་ཁྱོད་ད་ལྟ་གསུངས་རེད། ད་ཁོ་ལ་དམིགས་བསལ་གྱི་སྙིང་རྗེ་ཡོད་མ་རེད་བ་ཟེར་གོ་རེད། རེད་བ། སྙིང་རྗེ་ཆེན་པོ་སྐྱེ་ས་དམིགས་བསལ་གྱི་སྡུག་བསྔལ་ཅན་གྱི་སེམས་ཅན་ཞིག་ཡོད་མ་རེད། ཁོ་རང་གཅིག་པོ་མ་གཏོགས་ལྷག་ཡོད་མ་རེད་དེ་ཟེར་གོ་རེད་བ། ད་དེ་ཙང་གི་ད་ཅི་ངས་དེ་དྲི་བ་ཅིག་བཏང་དགོས་རེད། ང་དེ་དྲི་བ་དེ་བཏང་ས་རག་མ་སོང་། རྒན་གྱི་སྐར་ས་རྒན་པ་ཨ་ནི་ཕྱི་རོལ་པའི་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་རེད་ཟེར། ང་དེ་དྲི་བ་དེ་བཏང་སྙིང་བྲོ་སོང་ནས། གང་ལྟར་ང་ཚོས་སྙིང་རྗེ་ཆེན་པོ་ཟེར་དེ་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་གྲོལ་འདོད་ཀྱི་བསམ་པ་ཅིག་ཟེར་དགོས་རེད་བ། སྡུག་བསྔལ་ལས་གྲོལ་འདོད་པ། དེ་འདྲ་བའི་སྙིང་རྗེ་དེ་བློ་ཁ་དེ། དེ་སུ་ལ་གཞན་ལ་ཁ་བསྐོར་དུས་ཙམ་མ་སྙིང་རྗེ་རེད། སོ་སོ་ལ་བློ་ཁ་ཕྱོགས་པ་ཡིན་ན་ངེས་འབྱུང་གི་བསམ་པ་ཟེར། གོ་སོང་ཨ། བྱེད་དུས་ཙམ་མ་ད་སེམས་ཅན་ཐམས་ཅད་ཀྱི་རང་ཉིད་ཀྱི་རྫོགས་པའི་བྱང་ཆུབ་ཐོབ་འདོད་ཀྱི་ད་ལྟ་གི་འདི་རང་འབྱུང་གི་བསམ་པ་ཁོ་ཡོད་པ་རེད་པ། རང་ཉིད་ཐར་འདོད་ཀྱི་བློ་དེ་ཡོད་རེད་པ། འགྲིག་གོ་རེད། ད་ཁོ་ཐོབ་གི་རེད། འོ་ལགས་སོ། ཀརྨ་འཕྲིན་ལས། དེའི་ཞོར་ལ་མཁན་པོ་གྲགས་པ་སེང་གེ། དེའི་ཞོར་ལ་མཁན་པོ་གྲགས་པ་སེང་གེ་གྲ་སྒྲིག་གནང་རོགས་གནང་། དགེ་བཤེས་འཇམ་དབྱངས་ཚུལ་ཁྲིམས་ལགས། ལགས་སོ། དྲི་བ་ཞིག་ཞུ་བ་ཅིག་དེ་ཁྱེད་ཀྱིས་སྔོན་ལ་དེ་ག་རེ་ང་ཚོ་བྱང་ཆུབ་ཀྱི་སེམས་སྐྱེ་དགོས་པ་ལ་སེམས་བསྐྱེད་སྐྱེ་དགོས་པ་ལ་སྐྱེས་བུ་ཆུང་དང་འབྲིང་གི་ དེ་ཡིན་ད། ཐུན་མོང་ལམ་སྦྱང་ཟེར་དེ་གཅིག་འདུག་ཐུན་མོང་ལམ་སྦྱང་མངོན་དུ་གྱུར་པ་ནི། ཐེག་པ་ཀུན་གྱི་མཆོག་གྱུར་ད་ང་ལོག་ཅིག་ག་རེ་ཟེར་ན་འདི་ང་། ཚེ་ཕྱི་མ་མངོན་མཐོ་གི་ལམ་ཙམ་འདོད་པ་དང་རང་ཉིད་ཁོ་ན་ཐར་པ་འདོད་པའི་དེ་འདྲའི་བློ་མ། སྐྱེ་སྔོན་ལ། མ་དེ། མ་རེད། མ་རེད། མ་ཁྱེད་ཆུང་ངུར་ཆུར་ཁུར་ཧ་གོ་ཅིག་ད་ནི། མ་ཁྱེད་དེ་སྔོན་དུ་འགྲོ་དགོས་ལབ་རོགས། ད་ག་ཟེ་ཁྱོད་ད། རྗེ་བཙུན་མི་ལ་ངས་ནམ་རྒྱུན་དེ་ས་མ་སེམས་ད། ང་ད་དང་པོ་ཚེ་སྟོད་ལ་མི་ད་ག་ཚོད་ཟེར། མི་ད་ལྟ་རེད་པ། མི་ག་ཚོད་ཟེར་རེད། དེ་འདྲའི་སྡུག་ཅན་དེ་ཚེ་སྟོད་འདི་ལ་སངས་རྒྱས་རེད། ག་ཅི་རེད། ལས་འབྲས་ལ་ཡིད་ཆེས་བརྟན་པོ་ཡོད་རེད། ཡོད་རེད་ཡོད་རེད། ཅན་ཙང་ག་དེ་སྐྱེས་བུ་ཆུང་ངུ་གི་ཆོས་སྐོར་རེད། མ་རེད། སྐྱེས་བུ་ཆུང་ངུ་མ་ངས་ད་སེམས་ད་ད་སེམས་ད། ད་ཏོག་ཏོག་ཅིག་ར་དེ་སྔོན་དུ་འགྲོ་དགོས་འགྲོ་དགོས་མ་རེད་ལ། ཡིན་ནི་མི་འགྲོ་མི་དགོས་གསུངས་ན་ད་ཡང་ཅིག་ཡོད་ར། མ་རེད། ཡིན་གཅིག་མིན་གཉིས་སྔོན་ཞིབ་ཆ། མ་ཉན་ད། ཆོས་ཉིད་ད་སེམས། ད་དེ་སྐྱེས་བུ་ཆུང་འབྲིང་ཡིན་མིན་སྔོན་དུ་འགྲོ་དགོས་མ་རེད། ད་འདི་ཐུན་མོང་མ་ཡིན་པ་དེ་འདྲ་ཅིག་ཡོད་རེད་ལ་གསུང་ཡ་ཅིག་འདུག་བ། ད་དེ་དུ་མི་ཅིག་སངས་རྒྱས་ཀྱི་ཆ་ལ་སེམས་བསྐྱེད་ཡོད་གསུངས་སོང་ཨ། སེམས་བསྐྱེད་དེ་ག་རེ་རེད། གཞན་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པ་རེད་བ། དེ་སངས་རྒྱས་ས་ལ་དེ་སངས་རྒྱས་ལ་གཞན་དོན་ཡང་དག་པར་ཁོ་ཐོབ་ཚར་རེད། དེ་ཡིན་ན་དོན་འདོད་པ་ཅིག་ག་འདྲ་ཡོང་གི་རེད། སངས་རྒྱས་ལ། སངས་རྒྱས་ལ་གཞན་དོན་དུ་ང་རང་གི་ཐོབ་དགོས་བསམ་པ་དེ་ཡོད་མ་རེད། གཞན་གྱི་ཐོབ་པའི་ཆེད་དུ་དཀའ་ལས་རྒྱག་ཡོད་རེད། འོ་ལགས། དཀའ་ལས་རྒྱག་གི་སངས་རྒྱས་ལ་དཀའ་ལས་ཡོད་རེད། འོ་ལགས། སངས་རྒྱས་ལ་དཀའ་ལས་རྒྱག་ཡོད་རེད། ཆོས་འཁོར་རིམ་པ་གསུམ་བསྐོར་སོང་ཨ། ང་ཚོས་ད་ལྟ་གི་དེ་ང་ཚོས་ཆེད་དུ་དཀའ་ལས་རྒྱག་ཡོད་རེད་བ། སངས་རྒྱས་ལ་དཀའ་ལས་ཡོད་རེད། ལོ་དྲུག་ལ་དཀའ་ལས་རྒྱག་སོང་། དཀའ་ལས་རྒྱག་རྒྱུ་མ་རེད། རེད་བ། ཇོ་རིན་པོ། མཁན་པོ་གྲགས་པ་སེང་གེ། རྡོག་རྡོག་དེ་རེད། སངས་རྒྱས་སངས་རྒྱས་སེམས་བསྐྱེད་དེ་ག་འདྲ་བཞག་གི་རེད། གཞན་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་བློ་དེ་ཡོད་གསུངས་ར། ཡོད་རེད། དེ་དེ་ག་འདྲ་བཞག་གི་རེད་ཟེར་ན། ག་འདྲ་བཞག་གི་རེད། དེ་དེ་ཁྱེད་རང་ཁ་ནང་སྐྱོར་དེ་དེ་འདྲ་བཞག་གི་རེད། མ་རེད། ད་ལན་དེ་ཡག་ཤོས་རེད་ཀྱང་རེད་བ། སངས་རྒྱས་རྒྱུད་ལ་ཡོད་སོགས་ཀྱི་སེམས་བསྐྱེད་གཞན་པ་བཞག་ཡ་དེའི་བློ་དེ། ཁྱེད་ཚང་ལབ་དོ། མཁན་པོ་གྲགས་པ་སེང་གེ། གཞན་ལ་འགོད་འདོད་ཀྱི་བསམ་པ་ཡོད་རེད་ཟེར། རང་ཉིད་གཞན་གྱི་དོན་དུ་རང་ཉིད་ཀྱི་ཐོབ་འདོད་ཡོད་མ་རེད། གཞན་རྫོགས་པའི་བྱང་ཆུབ་ལ་འགོད་འདོད་ཀྱི་བསམ་པ་དེ་རེད། དེ་བྱང་སེམས་བསྐྱེད་རེད། ང་སེམས་བསྐྱེད་ཟེར་ཡ་གཞན་དོན་དུ་ཡང་དག་པར་བྱང་ཆུབ་ཐོབ་པར་འདོད་པའི་བློ་དེ་བཞག་གི་རེད། མཁན་པོ་གྲགས་པ་སེང་གེ། སངས་རྒྱས་ལ་ཡོད་རེད། མཁན་པོ་གྲགས་པ་སེང་གེ། ད་དེའི་ཤུལ་ལ་དྲི་བ་ཐ་མ་དེ་འབུམ་རམས་པ། ཀརྨ་ཕུན་ཚོགས། མེ་ཏོག་ཡིག་ཆ་ཁག་ཁག་ཡོད་རེད་བ། དེ་འདྲའི་ཞལ་འཛོམས་འགྲོ་མ་འདྲ་ཡིན་ན་གང་ཞིག་དོན་དམ་སེམས་བསྐྱེད་དམིགས་བསལ་ཁས་ལེན་གྱི་མ་རེད། ཨེ་འགྲོ་གསུངས་སོང་། ལན་དེ་རེད། མ་རེད། ད་དེ་འདྲ་སྐྱེ་གི་པས། དོན་དམ་སེམས་བསྐྱེད་དེ་ཐེག་ཆེན་སེམས་བསྐྱེད་མ་རེད་ཟེར་བ་རེད་མ་གཏོགས་དོན་དམ་སེམས་བསྐྱེད་ཁས་ལེན་གི་རེད་ད། ད་ལྟ་ལན་དེ་འདྲ་སེམས་བསྐྱེད་དེ་ཆ་ཚང་བཞག་ཆོག་རེད། དེ་ཁས་མ་ལེན་ས་ག་འགྲོ་གི་ར། ཡིག་ཆ་ཆ་ཚང་ན་ཡོད་རང་སོང་ད། དེ་འདྲ་དྲི་བ་རྫོགས་མ་སོང་ད། ལགས་སོ། ཨོ་བྱས་ཙང་དེ་འདྲ་ཁྱེད་ཀྱིས་ད་དོན་དམ་སེམས་བསྐྱེད་ཁས་ལེན་པ་མ་ཟད། ལྟ་བའི་ཆ་གཙོ་བོར་བསྟན་སོང་། གསུངས་སོང་ཨ། ཚུར་ལ་ལན་གསུང་དུས་ཙམ་པ་ཁྱེད་ཀྱིས་མང་པོ་གསུངས་འོང་དུས་ངས་ལན་དེ་རག་ཚར་སོང་། ཡིན་ན་ད་ཁྱེད་ཀྱིས་དེ་འདྲ་མངོན་མཐོ་རྒྱན་ཁོ་རང་གི་སེམས་བསྐྱེད་དེ་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་རྩིས་མཚན་ཉིད་རེད་གསུངས་སོང་ཨ། མ་རེད་མ་རེད། དོན་དག་དེ་རེད་འགྲོ་གསུངས་སོང་། དེ་འདྲ་ཁྱེད་ཀྱིས་དེ་མ། ལབ་མེད། སེམས་བསྐྱེད་སྤྱིའི་མཚན་ཉིད་རེད་ལབ་མ་གཏོགས་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་དེ་གཉིས་འགལ་བ་རེད་ཟེར། འགལ་བ་ཡིན་དུས་ཁོང་གཉིས་ཀྱི་མཚན་ཉིད་གཅིག་པ་འཇོག་ས་རེད་གི་མ་རེད། ཨ་ལེ་ཨ་ལེ། ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་ཀྱི་ད་ལྟ་གི་དེ་སྤྱིའི་མཚན་ཉིད་མ་རེད་ད། ཐེག་ཆེན་སེམས་བསྐྱེད་སྤྱིའི་མཚན་ཉིད་རེད་ཟེར། མདོར་བསྡུས་ནས་ཀྱང་། ད་ད་ག་རང་བཞག་ཡ་ཡིན། ལགས་སོ། ངས་ད་ལྟ་འདི་དགོངས་དག་ད་ལྟ་རྗེ་རིན་པོ་ཆེ་བཀའ་གདམས་གསར་མ་གསུང་གི་རེད་བ། ལགས་སོ། རྗེ་རིན་པོ་ཆེ་བཀའ་གདམས་གསར་མ་གསུང་དུས་ཙམ་པ་ལམ་རིམ་ཆེན་མོ་དེ་གཙོ་བོ་བྱང་ཆུབ་ལམ་སྒྲོན་གྱི་ཇོ་བོ་རྗེ་གི་ལམ་སྒྲོན་གྱི་འགྲེལ་བ་རྩ་འདོན་གནང་ནས་གནང་བའི་རྒྱུ་མཚན་གྱིས་བཀའ་གདམས་གསར་མ་གསུང་གི་ཡོད་དམ། ཡང་ན་ཇོ་བོ་རྗེ་གི་དངོས་སུ་བཀའ་གདམས་པ་རང་གི་བླ་མ་ལ་ཕར་གསན་བཞེས་གནང་ནས་བཀའ་གདམས་གསར་མ་གསུངས་པ་འདི་ག་འདྲ་ཡིན་ནམ། ངས་གཙོ་བོ་དེ་གང་ལྟར་ད་ལྟ་གི་འབྲེལ་ཡོད་རེད་བ། ངས་ད་ལྟ་ཅི་ཅུ་དེ་དེ་རེད། ཨ་ནི་ག་རེ་ཟེར་ན་ཇོ་བོ་ཡབ་སྲས་ཟེར་དགོས་ར། ཇོ་བོ་རྗེ་དང་འབྲོམ་སྟོན་པ་གི་དེ་ལ་བརྟེན་ནས་ཨ་ནི་ང་ཚོའི་ད་ལྟ་གི་འབྲེལ་ཡོད་རེད་བ། ཨ་ནི་ག་རེ་ཟེར་ན་པོ་ཏོ་བ་དང་ཞལ་སྔ་བ་དང་ཨ་ནི་ཕུ་ཆུང་བ་གསུམ་ཀ་ནས་བརྒྱུད་པའི་ཨ་ནི་ཅིག་ལམ་རིམ་གྱི་ཉམས་ལེན་བརྒྱུད་ཡོད་རེད་བ། འོ་ཁོང་ཚོ་དེ་ལ་ངོས་ག་རེ་ཟེར་ཐུན་མོང་གི་ངོ་ལ་ཨ་ནི་རྒྱུ་འབྲས་མན་ངག་བདུན་དེ་ད་ལྟ་གི་ཅི་ཡིན། བདག་གཞན་མཉམ་བརྗེ་དེ་ང་ཚོའི་དབང་པོ་རྣོན་པོ་ལ་བརྟེན་དགོས་རེད་ཟེར་ཏེ། ཇོ་བོ་རྗེ་གི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་གཅིག་པོ་གསང་བའི་སྒང་ནས་མ་གཏོགས་འབྲོམ་སྟོན་པ་མ་གཏོགས་ཞལ་སྔ་བ་དེ་ཚོ་ལ་དམིགས་བསལ་གྱི་གནང་ཡོད་མ་རེད་གསུང་གི་འདུག་ཨ། ཨོ་ལགས་སོ་ལགས་སོ་དགེ་བཤེས་ལགས། རེད་པ། དེ་ཅན་ད་དབང་རྣོན་ལ་དེ་ཅི་རེད། རྗེས་སུ་གང་ལྟར་ད་ལྟ་གི་འདི་རེད་པ། ཨ་ནི་དགེ་བཤེས་གླང་ཐང་པ་དང་འཆད་ཁ་བ་ལ་སོགས་པ་དེ་དག་གིས་ཨ་ནི་ག་རེ་ཟེར་ན་འདིར་བློ་སྦྱོང་དོན་ལྡན་མ་ལ་སོགས་པ་དེ་དག་བརྩམས། ཨ་ནི་གཞི་ནས་བློ་སྦྱོང་ཟེར་དེ་གི་ཐ་སྙད་དེ་བྱུང་རེད། དེ་ངའི་བསམ་ཚུལ་ཡིན། དེ་འདྲའི་ཅིག་མ་བྱུང་རིམ་འདྲ་བོ་ཅིག་ཡོད་རེད་པ། དེ་བྱེད་དུས་ཙམ་པ་ད་ལྟ་གི་གསང་བའི་སྒང་ནས་ངས་ཡ་དེ་ཡོངས་གྲགས་ཆགས་ཡ་དེ་དེ་ནས་བྱུང་རྒྱུ་རེད་ཤག་ཟེར། ད་འདིར་ད་དེ་ཚོ་མ་གཅིག་ཏུ་བསྒྲིལ་ནས་དེ་ཚོ་ཡ་གི་བཀའ་གདམས་རྙིང་མ་ཟེར་དེ་དེ་ནས་ཡོང་དགོས་རེད་པ། དེ་ཚོ་ཕྱོགས་གཅིག་ཏུ་བསྒྲིལ་ནས་ལམ་རིམ་ཉམས་ལེན་གྱི་ཕྱོགས་གཅིག་ཏུ་བསྒྲིལ་ནས་ད་ལྟ་ངས་འདི་གསུངས་སོང་། སེམས་བསྐྱེད་སྦྱོང་ཚུལ་དེ་ལ་11་ཟེར་དེ་གཅིག་འདུག་བ། 11། ཨོ་ལགས་སོ་དགེ་བཤེས་ལགས། འོ་དེ་ཟེར་དེ་དེ་རྗེ་རིན་པོ་ཆེ་མ་ད་ལྟ་གི་དེ་མཉམ་འབྲེལ་གསར་གཏོད་ཟེར་ན་མི་འདུག་གང་ལྟར་མ་ད་ལྟ་གི་དེ་བྱེད་ཆོག་རྒྱུ་དེ་ན་བཀའ་གདམས་གསར་མ་ཟེར་ནས་ཡོང་རྒྱུ་རེད་ཟེར། འོ་ལགས་སོ། ད་གོ་བ་དྲི་བ་ཐོག་མ་དེ་འབུམ་རམས་པ་ཀརྨ་ཕུན་ཚོགས་ལགས་ཀྱིས་ད་སྐར་མ་1་ཟ། ལགས་སོ། ཐུགས་རྗེ་ཆེ་གནང་། ངས་དྲི་བ་མ་གཞི་མང་པོ་ཡོད་དེ་ཞེ་དྲག་ཞུ་གི་མེད། གསལ་བཤད་འདྲ་པོ་ཅིག་ཞུ་དགོས་བསམ་སོང་། ད་ཐོག་མའི་དུས་དེ་ད་ལྟ་དགེ་བཤེས་ལགས་ནས་དེ་གསུང་ཆོས་དེ་འབྲི་མཁན་ང་རེད་བ། དགེ་འདུན་པའི་ཕྱག་བཞེས་གཙོ་བོ་ཟེར་ཏེ། ངའི་བསམ་བློ་ལ་དགེ་འདུན་པ་དེ་ད་རབ་བྱུང་དང་ཁྱིམ་པ་གཉིས་ཀ་བསམ་བློ་བཏང་དུས། འདི་མེད་ན་ཡང་རྒྱ་གར་གྱི་འདི་མ་དྲི་མེད་གྲགས་པ་དང་ཙནྡྲ་གོ་མི་དེ་ཚོ་དགེ་འདུན་མེད་པ་ཆགས་འགྲོ་ས་རེད། དེ་བྱས་ཏེ་འདི་དགེ་འདུན་པ་རྒྱ་ཆེ་ས་ནས་ཡིན་ལ། ཨ་ནི་ད་འདི་ལྟར་ཞུ་ཡས་དེ་སྤྱིར་བཏང་ང་ཚོ་གི་ད་བོད་ཀྱི་ཡིག་ཆ་ཐད་ནས་བླ་མ་དེ་ཚོའི་དགོངས་པའི་ཐད་ནས་དཔེ་མ་སྲིད་ཟབ་རྒྱས་གནང་གི་འདུག་ཐུགས་རྗེ་ཆེ་ཞུ་ཡས་ཡིན། ཡིན་ནའི་ད་ང་རང་ཞིབ་འཚོལ་བ་ཡིན་པའི་ཆ་ནས་ཅིག་ང་ཚོའི་བགྲོ་གླེང་འདི་ལ་སོ་སོའི་འདོད་པ་དང་མཐུན་པ་ཞིག་འགྲོ་ཡས་དང་སོ་སོའི་འདོད་པ་དེ་དགྲ་ག་འགྲོ་ཡས་ཀྱི་དམིགས་འདུན་དེ་བཞག་ཡས་ནོར་རེད་བ་ལ། གང་ཐུབ་ཐུབ་གནས་ཚུལ་དང་བསམ་འཆར་དང་ནི་ཅིག་རིག་པ་གསར་པ་རག་ཡས་མ་འདྲ་རག་ཡས་དེ་གལ་ཆེན་པོ་རེད་བསམ་གྱི་ཡོད། འདི་ཡིན་དུས་ས་ནས་ད་དཔེ་ཆ་བཞག་པ་ན། ད་ང་ཚོ་སེམས་བསྐྱེད་ཅིག་ཐད་སླེབས་དུས་ཡིག་ཆ་དང་བོད་གཞུང་འདི་ཚོ་ནས་སེམས་བསྐྱེད་ཀྱི་འགྲེལ་བཤད་གནང་ཡས་འདི་ཚོ་དཔེ་མ་སྲིད་ཡག་པོ་གནང་གི་འདུག་ད་ཡིན་ནའི་སེམས་བསྐྱེད་ཟེར་ཡས་ཀྱི་ཚིག་བསམ་བློ་བཏང་བ་ཡིན་ན་ལ་དང་པོ་འདི་ཙིཏྟ་ཨུཏྤ་ད་ཟེར་བ་རེད། བྱང་ཆུབ་སེམས་བསྐྱེད་ཟེར་ཡོད་མ་རེད། སེམས་བསྐྱེད་གཅིག་པུ་རེད། འདི་ཅིག་ཐེག་པ་གསུམ་ཀ་ལ་ཡོད་པ་བྱས། ཨ་ནི་ལྷག་པར་དུ་ད་ལྟ་སངས་རྒྱས་དང་འབྲེལ་བའི་སེམས་བསྐྱེད་སླེབས་དུས་ཐོག་མ་དེ་སྐྱེས་རབས་ནང་ཐོན་གྱི་ཡོད་རེད་བ། སྐྱེས་རབས་དེ་ཐུན་མོང་གི་གཞུང་རེད། ཐེག་པ་ཆེན་པོའི་གཞུང་གཅིག་པུ་མ་རེད། དེ་བྱེད་དུས་ནས་སངས་རྒྱས་བློ་གྲོས་བཟང་པོའི་གི་སྐྱེ་བ་བཞེས་ཞུ་དུས་ཙ་ནས། དེ་བཞིན་གཤེགས་པ་མར་མེ་མཛད་ཀྱི་སྐུ་མདུན་ལ་སེམས་བསྐྱེད་རེད་ཟེར། འདི་སེམས་བསྐྱེད་ནང་ལོགས་ལ་བྱང་ཆུབ་ལ་དམིགས་པའི་གི་ཐུགས་བསྐྱེད་འདི་མ་གཏོགས་སྙིང་རྗེ་གི་ལོ་རྒྱུས་འདི་ཐོན་གྱི་མི་འདུག་ལ། འདི་གཞུག་གུ་བསམ་བློ་བཏང་བ་ཡང་ཐེག་ཆེན་གྱི་གཞུང་མ་རེད། ད་ལྟ་སྔ་ཤོས་བསམ་བློ་བཏང་དུས། འཇིག་རྟེན་བདེན་པར་སྨྲ་བའི་གི་གཞུང་གཞི་ཆེན་པོ་ཟེར་བ་རེད། མ་ཧཱ་བསྟུ་ཟེར། འོ་འདིའི་ནང་ལ་དེ་ནས་སེམས་ཅན་གཞན་གྱི་དོན་དུ་བྱང་ཆུབ་ཏུ་ཐུགས་བསྐྱེད་ཟེར་གྱི་ཐོན་གྱི་ཡོད་རེད། དེ་ཡང་སྐྱེས་རབས་དང་འབྲེལ་ཐོན་གྱི་ཡོད་རེད། དེ་ཐེག་པ་ཆེན་པོའི་གཞུང་ལ་གཞི་བཞག་པ་ནི་ད་ལྟ་ཞིབ་འཚོལ་བ་དེ་ཚོས་སྔ་ཤོས་སེམས་བསྐྱེད་ཀྱི་ཚིག་འཛིན་པ་དེ་བརྒྱད་སྟོང་པ་དང་དེ་ནས་མདོ་སྡུད་པ་གཉིས་རེད། ད་འདིའི་ནང་ལ་དེ་ནས་གཞན་དོན་དུ་དེ་བྱང་ཆུབ་པ་ལ་དམིགས་པའི་གི་སེམས་རང་བཞིན་ཐོན་བསྡད་པ་རེད། འདི་བྱེད་དུས་ང་ཚོའི་གི་ད་བགྲོ་གླེང་དང་གནང་དུས་ཙ་ནས་དུས་རབས་གཉིས་པའི་སྐབས་ལ་ཡོད་ཆོས་ཀྱི་དགོངས་པ་དེ་དེ་དུས་དགག་བྱ་དགོས་པ་ག་རེ་གསུངས་ཡིན་ནས་གསུངས་པ་ཡིན་ན་རོ། ཨ་ནི་འདིའི་གཞུག་གུ་ཀླུ་སྒྲུབ་དང་ཐོགས་མེད་དེ་ཚོའི་གི་སྐབས་ལ་ཡང་དེ་དུས་ཀྱི་དགག་བྱ་དགོས་པ་ག་རེ་ཡིན་ན། ཕྱིས་སུ་ཡང་ཅིག་བོད་ཀྱི་བླ་མ་དེ་ཟེར་དུས་དེ་དུས་དགག་བྱ་དགོས་པ་ག་རེ་ཡོད་ན་མ་གཏོགས་གང་ག་དགུང་གཅིག་བསྒྲིལ་ནས་དོན་དག་གཅིག་ལ་བབ་དགོས་ཅིག་ཡོད་མ་རེད་བསམ་གྱི་ཡོད་ལ། ད་དཔེ་སེམས་བསྐྱེད་ལ་འདི་གཅིག་བྱས། འདི་ནང་བཞིན་ཚད་མེད་བཞི་གི་ལོ་རྒྱུས་ཐོན་སོང་། ཁ་སང་ད་ཚད་མེད་བཞི་དེ་གཞུང་ལྟར་དུ་བྱས་པ་ཡིན་ན་བྱམས་པ་སྙིང་རྗེ་དགའ་བ་བཏང་སྙོམས་ཟེར། ཨ་ནི་མན་ངག་ལྟར་བྱས་བཏང་སྙོམས་གཉིས་ལ་སྒོམ་དགོས་ཟེར། ད་ཞིབ་འཚོལ་བ་ཁ་ཤས་ཀྱིས་ཚད་མེད་བཞི་དེ་ནང་པའི་གཅིག་པོ་མ་རེད་གསུང་གི་ཡོད་རེད་ལ། ནང་པའི་ཆོས་མ་དར་སྔོན་ནས་ཚད་མེད་བཞི་དེ་ཚངས་པའི་གནས་པ་བཞི་ཟེར་ཡོད་རེད་བ་ལང་ཚོ། ཚངས་པའི་གནས་པ་བཞི་དེ་དང་པོ་ནས་ཡོད་རེད། ད་དེ་དུས་ཡིན་ནའི་སེམས་ཅན་ཐམས་ཅད་ལ་དམིགས་པ་ཡིན་གྱི་མ་རེད། ད་སུ་ལ་ཡིན་ནའི་བདེ་བ་བདེ་བའི་རྒྱུ་དང་ལྡན་པར་ཤོག་ཅིག་ཟེར་བའི་གི་བྱམས་པ་བཟོ་འདྲ་བྱིན་གྱི་རེད་བ་ལ། དེ་བྱེད་དུས་ང་ཚོ་གི་ད་ནང་པའི་གི་འགྲེལ་བཤད་དེ། དེ་སྔ་མ་ཚངས་པའི་གནས་པའི་གི་གནས་སྟངས་དཔེ་ཆ་བཞག་པ་ཡིན་ན་ད་ཧིན་དུ་ནང་ལ། ནང་པའི་སྔོན་ལ་ཡོད་ཟེར་གི་རེད། ནང་པ་དར་ཚར་བའི་གཞུག་གུ་ལ་དྲང་སྲོང་ཆུ་ཀླུང་གི་རྣལ་འབྱོར་གྱི་གཞུང་ནང་ལ་ཡོད་ཟེར་གི་རེད། ཚད་མེད་བཞིའི་ཉམས་ལེན་དེ། ད་ག་ནང་བཞིན་བྲམ་ཟེ་གསང་བའི་མན་ངག་དེ་ཚོ་ལ་ཡོད་ཟེར་གི་རེད། ད་དེ་ཚོ་ལ་ཡོད་པ་དེ་ནང་པའི་གོ་བ་ཇི་མ་ཇི་བཞིན་ཡོང་མ་རེད་བ། ཕལ་ཆེར་འདི་ལྟ་དུས་ཙ་ནས་བྱམས་པ་སྙིང་རྗེ་དགའ་བ་བཏང་སྙོམས་འགྲོ་ཡས་དེ། གོ་དཀའ་ལ་ཉམས་ལེན་བྱེད་སླ་བ་སྔོན་ལ་བྱས་ཁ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 ་ཞུ་བཞག་མེད་འགྲོ་བསམ་གྱི་ཡོད། དེ་གཞུག་གུ་ནང་པར་སླེབས་ཚར་དུས་ད་གལ་ཆེ་ཁ་ཁ་དེ་སྔོན་ལ་བཏང་བྱས་ནས་མན་ངག་ཐོག་ལ་གཅིག་བཏང་སྙོམས་སྔོན་ལ་ལེན་རྒྱུ་འདྲ་བོ། དེ་འདི་ག་ནང་བཞིན་ད་ལྟ་བརྒྱུད་པ་གསུམ་སྐོར་གསུངས་བྱུང་། བརྒྱུད་པ་གཉིས་སྐོར་གསུངས་བྱུང་། ཟབ་མོ་ལྟ་བའི་བརྒྱུད་པ་དང་རྒྱ་ཆེན་སྤྱོད་པའི་བརྒྱུད་པ། ཉམས་ལེན་བྱིན་རླབས་བརྒྱུད་ཟེར་ད་དེ། འོང་ལ། ད་དེ་ལས་ཀྱང་ཇོ་བོ་རྗེ་གིས་ད་ལྟ་བྱང་ཆུབ་ལམ་རིམ་བཀའ་གྲོས་ནང་གཉིས་གསུངས་འདུག་ཡིན་ནའི་དབུ་མའི་མན་ངག་རིན་པོ་ཆེ་ཟ་མ་ཏོག་ནང་ལ་བརྒྱུད་པ་གསུམ་གསུངས་ཡོད། ལགས་སོ། དེ་ནང་བཞིན་རྗེ་རིན་པོ་ཆེའི་ལམ་རིམ་འབྲིང་བ་ནང་ལ་ཡང་ཆུ་བོ་གསུམ་གསུངས་ཡོད་རེད། རེད་རེད། ཀློང་ཆེན་པ་གིས་ཡང་བརྒྱུད་པ་གསུམ་གསུངས་ཡོད་རེད། ལགས་སོ། དེ་བྱས་ཏེ་ང་ཚོ་ཡོངས་གྲགས་ད་བརྒྱུད་པ་གཉིས་རང་ཡིན་ཟེར་ཏེ་ཁྱབ་བསྒྲགས་འགྲོ་དུས་ཡིན་ཤག་ཤག་བྱེད་ཀྱི་འདུག་ཡིན་ནའི་མ་འདྲ་དེ་གན་གལ་ཆེན་པོ་འདུག་ད་ཞུ་ཡ་དེ་ཡིན། ད་ངའི་དྲི་བ་བསྡུས་བསྡུས་དེ་དགེ་བཤེས་ལགས་དང་འདི་ག་ནང་བཞིན་དེ་ཕེབས་མཁན་འདི་ཚོ། དེ་རྒྱུ་འབྲས་མན་ངག་བདུན་ད་ལྟ་ང་ཚོ་བཤད་པ་ནང་བཞིན་མར་འདྲེན་མར་ཤེས་པ་ནས་མ་གི་བྱང་ཆུབ་སེམས་བསྐྱེད་བར་དེ་བདུན་ཀ་ཆ་ཚང་བ་རྩིས་རྒྱུ་གི་གཞུང་སྔ་ཤོས་དེ་ག་དུས་བྱུང་ཡོད་རེད་མཁྱེན་གྱི་ཡོད་པས། ད་ཇོ་བོ་རྗེ་གི་གཞུང་ནང་ལ་མཇལ་མ་སོང་། བཀའ་གདམས་རྙིང་མའི་གཞུང་ངས་ཧ་གོ་རྒྱུ་ནང་ལ་མཇལ་མ་སོང་། སྤྱིར་བཏང་ད་ལྟ་གི་འདི་ངས་རྒྱུ་འབྲས་མན་ངག་བདུན་གྱི་བློ་སྦྱོང་དེ་ཤན་པ་ནས་བརྒྱུད་ནས་ཨ་ནི་དེ་ད་ག་ཟེར་ན་ཤན་པ་ནས་ཐོགས་མེད་བརྒྱུད་ནས་ཕར་ད་ལྟ་གི་འདི་ཡོང་གི་ཟེར་གོ་རེད་པ། དེ་གཅིག་རེད། གཉིས་པ་དེ་ལ་གང་ལྟར་ད་ལྟ་གི་འདི་རེད། གཙོ་བོ་དེ་ཤན་པ་ནས་བརྒྱུད་ནས་ཡོང་ས་དེ་ག་རེ་བྱུང་རེད་ཟེར་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ད་གི་སེམས་བསྐྱེད་ཟེར་ད་གི་དེ། སེམས་བསྐྱེད་ཟེར་ད་གི་དེའི་སྐབས་ནས་བསྟན་པ་དེ་གི་གང་སྐྱེ་ག་ཟེར་ན་སེམས་བསྐྱེད་སྐྱེ་རྒྱུ་གི་རྒྱུ་དེ་ལ་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྐྱེ་རེད་ཟེར་ན་གི་ད་ལྟ་གི་དེའི་མན་ངག་དེ་འདུག་སེ་བྱས་ནས་ཡོང་རྒྱུ་རེད་ཟེར་ད་གི་ད་ལྟ་གི་དེ་ཡིན་པ་ཡིན་ན་རྒྱུ་འབྲས་མན་ངག་བདུན་ཟེར་ན་ད་ལྟ་གི་བློ་སྦྱོང་ཚུལ་གྱི་རེད་པ། བྱང་ས་ནང་ཕལ་ཆེར་ཅུང་། མི་སྲིད་ཐ་སྙད་བདེན་དེ་ག་དུས་བྱུང་ཡོད་མེད་ཟེར་དེ་ང་ཞིབ་འཇུག་ཟེར་ནས་མི་སྲིད་བྱེད་ཡ་བྱུང་མ་སོང་ན་ད། མ་ཤེས་པ་ ད་ལོ་600 ཆ་ཚང་དོན་ནི་རྒྱུ་འབྲས་མན་ངག་བདུན་ཟེར་འོང་དེ་རེད། ད་ལོ་500་ལྷག་ཙམ་གྱི་འགྲོ་ཚར་བ་དེ་ད་གསལ་བོ་རེད་བ། དེ་གསལ་བོ་རེད་དེ་ཡིན་ན་ཡང་ད་ཁོ་ཐོར་བུ་ཐོར་བུ་ཡོད་བསྡད་པ་དེ་ཡོད་རེད་བ་ད། ཐོར་བུ་ཐོར་བུ་ཡོད་བསྡད་དེ་ནི་གཞུག་གུ་ད་བླ་མ་དེ་ཚོ་གི་མ་ཉམས་ལེན་དུ་རྒྱག་ནས་ནི་ དངོས་སུ་ཉམས་མྱོང་དུ་རྒྱག་ཡོང་དུས་ད་དེ་སྔོན་དུ་དེ་དགོས་ཀྱི་འདུག་དེ་སྔོན་དུ་དེ་དགོས་ཀྱི་འདུག་ཟེར་ནས་ད་ཕྱིས་སུ་མར་འགྲིག་སོང་རྒྱུ་ཟེར་ན་འགྲིག་བཞག་རྒྱུ་རེད་མི་ཤེས། ཐ་སྙད་དངོས་གནས་དེ་དང་པོ་ག་དུས་བྱུང་ཡོད་མེད་དེ་དེ་ཁག་པོ་ཡོད་རྒྱུ་རེད། ད་གང་ལྟར་གཅིག་པ་རེད་ཤག་མི་འདུག་གསུང་ཡོད་རེད་ལགས། ཨོ་ལགས་སོ། དེ་རྒྱུ་འབྲས་ཀྱི་ཐ་སྙད་ཀྱི་རྒྱུ་འབྲས་མན་ངག་བདུན་གྱི་ཐ་སྙད་སྐོར་ལ་དེ་འདྲའི་འདྲ་བོ་ཅིག་གསུང་གི་འདུག་ཁྱེད་རང་རྗེ་བཙུན་ཏཱ་ར་ནཱ་ཐ་གིས། ད་ལྟ་སྤྱིར་བཏང་དེའི་ཐ་སྙད་དེ་ཕྱིས་ཕྱིས་སུ་བྱུང་བ་ཟིག་མ་རེད་ཟེར། དེ་མ་ཡིན་པ་དེ་བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་ཞ་ཡུལ་ལི་སློབ་མ་གཙང་རིན་པ་ལ་ཨོ་དེ་ནས་བརྒྱུད་པའི་དགེ་བཤེས་མུ་མན་པའི་དེའི་གཞུང་ལུགས་ཀྱི་ཐེག་པ་ཆེན་པོ་བློ་སྦྱོང་གི་རིམ་པ་དེའི་ནང་ལ་དེའི་ཡི་གེ་དེ་རྒྱུ་འབྲས་མན་ངག་བདུན་གྱི་ཇོ་བོ་རྗེ་རྒྱུ་འབྲས་མན་ངག་བདུན་གྱི་ཐ་སྙད་ཟེར་དེའི་ནང་ནས་འབྱུང་གི་འདུག་དེའི་རྒྱུ་མཚན་རྒྱུ་འབྲས་མན་ངག་བདུན་གྱི་ཐ་སྙད་དེ་ཕྱིས་ཕྱིས་སུ་རང་བྱུང་བ་དེ་རེད་མི་འདུག་ཟེར་དེ་འདྲའི་འདྲ་བོ་ཅིག་གསུངས་འདུག་དགེ་བཤེས་མུ་མན་པ་ཟེར་དེ་འདྲའི་བཀའ་གདམས་པའི་དགེ་བཤེས་ཟེར་རེད་ཤག་དེ་ཙམ་ག་རྒྱ་གཞུང་ནང་ལོགས་མི་འདུག་ཨ་ཟེར་གོ་རེད། དེ་ཟེར་རེད། ད་ང་ཚོས་ད་ལྟ་དེར་ཇོ་བོ་རྗེ་ནས་མར་རྗེས་ནས་ཡོང་གི་འདུག་ཟེར་གོ་རེད། དེའི་སྔོན་ལ་ཡ་གི་ད་ལྟ་ང་ཚོས་བྱམས་པ་ནས་བརྒྱུད་ཡིན་ཟེར་གོ་རེད་པ། སྟོན་པ་ཐུབ་པའི་དབང་པོ་ནས་མར་བྱམས་པ་ན་བྱམས་པ་ནས་ཐོགས་མེད་དེ་ལ་བརྒྱུད་ནས་ཡོང་རྒྱུ་ཟེར་གོ་རེད། དེ་ལ་མི་འདུག་ཨ་ཟེར་གོ་རེད། དེ་རེད། ལགས་སོ། ད་གི་ལྷ་རམས་པ་འཇམ་དབྱངས་ཚུལ་ཁྲིམས་ལགས་ཀྱི་གཏམ་བཤད་དང་ང་ཚོ་གི་དྲི་བ་ད་ཚང་མ་ཞུས་ཚར་བ་ཡིན། ད་ཉིན་གུང་བར་དུ་གི་ལས་རིམ་དེ་ཙམ་གྱིས་མཐར་ཐུག་གི་ཡོད་ཟེར། འོང་ལགས་སོ། ཐུགས་རྗེ་ཆེ།